ང་ཚོ་མཐོང་ས་ཁོ་ར་ལ་ཡ་ད་དཔེ་ཅིག་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཟེར་འདྲ་དང་ཁྲི་བྱང་རིན་པོ་ཆེ་ཞུ་མཁན་འདྲ་ད་འོ་དེ་འདྲས་ཀྱི་བླ་མ་དཔེ་མི་སྲིད་ཀྱི་དཔེ་ད་མཚན་ལྡན་དངོས་གནས་ད་སངས་རྒྱས་སྐུ་བཞི་རློམ་པ་རང་སོ་འདྲས་ད་བྱུང་པ་རེད་ཟེར་ཡ་ཞིག་མ་གཏོགས་ད་ང་ཚོས་མཇལ་ཡ་མི་འདུག་ག་གང་ག་ཅིག་དགོངས་པ་ཆོས་དབྱིངས་སུ་ཕར་ཐིམ་བྱས་འདུག་སེ་མ། ལོ་རྒྱུས་དེ་འདྲས་མང་བལྟས་རྣམ་ཐར་དེ་གས་མང་ཁ་ངོ་འདུག་སེ་མ་བལྟས་ཡོང་དུས་ད་ཕལ་ཆེར་དུ་བ་དེ་མེད་འགྲོ་སོང་ཟེར་ཅིག་དངོས་གནས་དཔེ་མཛད་པ་རྣམ་ཐར་རྒྱ་ཆེན་པོ་ཞེ་པོ་ཅིག་འདྲ་ཞིག་ཡོད་རེད་དེ། ད་འདི་བཞུགས་དུས་རེད་སུ་དེའི་དགོངས་པ་རྫོགས་ཚར་རེད། འདི་བཞུགས་དུས་རེད་སུ་དེའི་དགོངས་པ་རྫོགས་ཚར། ད་དེ་འདྲས་རྐྱང་རྐྱང་མ་གཏོགས་ཅིག་གིས་གང་ལྟར་ཅིག་སྐྱེས་བུ་དམ་པ་བཞུགས་དུས་འཇུག་དུས་ད་ཧ་ལམ་དཔེ་དོག་པོ་ཅིག་ཀྱང་བསྟན་རྒྱུ་མེད་དུ་འཇོག་སོ་ཅིག་གཏན་འཁེལ་རེ་ཆགས་ཡོང་གི་འདུག་ག་ད་ང་རང་ཚོས་ཕར་བླ་མ་འདི་གས་ལ་ཕར་འདུག་བལྟས་བྱས་འདུག་ཕར་བལྟས་དུས་ཁོ་ན་ང་ཚོ་དགོངས་པ་རྫོགས་ཡོད་མ་གཏོགས་ང་ཚོ་ཤི་རྒྱུ་མེད་པའི་སོ་ཤི་རྩ་བ་ཉིད་ནས་མ་རེད་ད། ད་ང་རང་ཚོས་གང་ལྟར་ལམ་ཁ་ད་ག་གང་ལ་ཡར་འགྲོ་རྒྱུ་ཡིན་པ་ད་གཏན་གཙང་མ་ཁྱེར་དེ་འཇོག་ཤི་རེད་མ་གཏོགས་ཅིག་གིས་ཁོ་ན་ང་ཚོ་ཅིག་དེ་འདྲ་ཅིག་གང་ལ་ཕེབས་ཡོད་མ་གཏོགས་ང་ཚོ་ད་དེ་འདྲའི་གང་འགྲོ་མ་དགོས་པ་སོ་འདྲ་རྩ་བ་ཉིད་ནས་ཡོད་མ་རེད། བྱས་ཙང་མ་བརྟགས་ན་ཡོད་ཡོད་འདྲ་བ་ལ་བྱས་པ་ད་བརྟག་དཔྱད་མ་བྱས་པ་བྱས་བསམ་བློ་ཞེ་དྲག་མ་བཏང་བ་བྱས་འདུག་བསྡད་ཤེས་པ་ནི་ད་ལྟ་སྲོང་བཙན་སྒམ་པོ་ཟེར་འདྲ་དེ་རྗེ་བཙུན་མི་ལ་ཟེར་འདྲ་ད་དེ་འདྲ་ཡོད་ཡོད་ཡོད་པའི་བཟོ་ཅིག་ལ་ཡ་ད་ཡག་པོ་ཞིག་བརྟག་དཔྱད་ཞིག་ད་ཨ་ནི་ཅི་ཡས་བྱེད་ཡ་མེད་དུ་འཇོག་སོ་ཆགས་འདུག་གོ་རེད་པ། སྲོང་བཙན་སྒམ་པོ་ཟེར་ཡ་ཅིག་རྒྱ་མའི་ནང་ལ་བྱུང་བ་རེད་ཟེར་ཡ་ཅིག་མ་གཏོགས་ཅིག་ད་བྱུང་བ་རེད་བྱུང་བ་རེད་ཟེར་ཡ་ཅིག་མ་གཏོགས་ད་ང་ཚོ་ཞུ་ཡ་མི་འདུག་ག་ཨ་ནི་དཔེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དཔེ་མི་སྲིད་ཀྱི་དཔེ་ཅིག་ད་རྩ་བའི་བླ་མ་ང་ཚོའི་དཔེ་ཞེ་པོ་ཅིག་དཔེ་ཧང་སང་ཡག་གི་བླ་མ་ཡག་པོ་ཅིག་རེད་པ། ད་དེ་ཅིག་དུ་བ་ཚོའི་རྒན་པ་ཚོའི་ངག་རྒྱུན་ལ་ཡང་ཉི་མ་སྤྱི་ཚོགས་རྙིང་པའི་སྒང་ལ་དུ་བ་ཕེབས་པ་རེད་ཟེར་ཡ་ཅིག་མ་གཏོགས་ཅིག་ང་ཚོས་ད་མཇལ་ནི་མཇལ་ཡ་ཅང་མི་འདུག་ག་དཔེ་ཁོག་མ་འདང་བ་ཟེར་ནས་ཡང་བླ་མ་དཔེ་མི་སྲིད་བསམ་གྱིས་མི་ཁྱབ་པ་དེ་ཚོ་ང་ཚོས་མཇལ་ཐུབ་ཀྱི་ཡོད་མ་རེད། གང་ལྟར་ད་བཞུགས་བསྡད་ཡོད་རེད་པས་ཟེར་ན་བཞུགས་ཡོད་མ་རེད། དགོངས་པ་ཆོས་དབྱིངས་སུ་ཐིམ་ཚར་རེད། ད་དཔེ་མི་སྲིད་ཀྱི་དཔེ་བླ་མ་རྩ་ཆེན་པོ་ཞེ་པོ་དེ་ཚོ་དཔེ་དངོས་གནས་སངས་རྒྱས་སྐུ་བཞི་རློམ་པ་དེ་ཚོ་དགོངས་པ་ཆོས་དབྱིངས་ལ་ཐིམ་ནས་ད་དགོངས་པ་རྫོགས་ཕྱིན་ད་ང་ཚོ་དགོངས་པ་རྫོགས་ཚུལ་དུ་གང་ལྟར་ཞལ་ཚ་ཞུས་པ་རེད། ཞལ་ཚ་མ་ཞུས་པ་ཡིན་ན་གྲོངས་པ་རེད། ད་དེ་འདྲས་ཀྱི་ཅིག་མཛད་པ་རྣམ་ཐར་དེ་མ་སོང་ནས་བསྐྱང་དགོས་ཀྱི་ཡིན་ན་ད་ང་རང་ཚོའི་སུ་ས་གའི་བུ་སྲིང་སོགས་ད་འགྲོ་རྒྱུ་གཏན་གཙང་མ་མཁྱེན་རྒྱུ་ཞིག་རེད་མ་གཏོགས་ཅིག་ད་དེ་ལྷ་ཞུ་དགོས་མ་རེད། ཀླུ་ཞུ་དགོས་མ་མོ་རྒྱག་དགོས་མ་ག་གེ་ཞིག་ཡོད་མ། ད་དེ་ཐག་རྦད་ཆོད་རྒྱུ་དེ་འདྲས་ད་མཁྱེན་རྒྱུ་དེ་འདྲས་རེད་ཤག་མ་གཏོགས་ཅིག་འོ་ད་དཔེ་ཡེ་བསྡད་ཞུ་མཁན་གྱི་བཞུགས་ཁྲི་སྒང་ལ་བསྡད་ཞུ་མཁན་གྱི་རྒྱལ་པོ་སྟོབས་འབྱོར་ཆེན་པོ་དེ་དང་བོད་མི་སྒེར་གཙང་པ་ལོངས་སྤྱོད་བསྡད་ཞུ་མཁན་སྤྲང་པོ་གཉིས་པོ་དེ་ཤི་ཡ་སྒང་ལ་ཡ་སུ་གཅིག་ལས་བདག་པོ་དང་ཁྱད་པར་དེ་རྩ་བ་ཉིད་ནས་མི་འདུག་གང་གི་འདྲ་འདྲ་རེད་ཤག་མ་གཏོགས་ཅིག་གི་དེ་ཁྱད་པར་ཅི་མི་འདུག་རྒྱལ་པོ་ཡིན་ནའི་ལས་ཤི་སའི་ཁ་ཐུག་དེ་ང་རྒྱལ་པོ་ཡིན་ཟེར་ས་མི་འདུག་ང་རྒྱལ་པོ་ཡིན། ང་དཔེ་པ་སེ་ཞེ་པོ་བསྟན་རྒྱུ་ཡོད་ཕྱིན་ཟེར་ས་མི་འདུག་ཨ་ནི་ཤི་དུས་ཁོ་སྤྲང་པོ་རེད་བཤད་བྱས་དཔེ་དམིགས་བསལ་དཔེ་ཨང་དང་པོ་ལ་ཁོ་ཕར་ཁྲིད་འགྲོ་ཡག་སོང་དེ་འདྲ་རྩ་བ་ཉིད་ནས་མི་འདུག་ད་ང་ཚོ་ཤི་རྒྱུ་དཔེ་གཏན་གཙང་མ་ཆོད་ཚར། ད་དེ་ནས་ལོ་40་ཐམ་པ་སྡོད་མཁན་ཡིན་པ་ཆ་བཞག་ན་སོ་སོའི་ཚེ་ཚད་དེ་དང་པོ་ཡིན་ནའི་མ་སྐྱེ་བ་དང་པོ་མ་ལེན་ཡོང་དུས་ནས་ཨ་མའི་ཁོག་པ་ནས་མ་སྐྱེས་ཡོང་དུས་ནས་ང་རང་ཚོས་བཤད་ཐུབ་ཀྱི་མ་རེད་མ་གཏོགས་གཅིག་གིས་གང་ལྟར་ཚེ་འདི་གི་རྩིས་ཤིག་རེད། འདི་གི་རྩིས་ཤིག་རེད་ཕྱིན་འདི་ལས་ཀྱི་སྐྱེ་བ་སྔ་མའི་ལས་ཀྱི་འཕངས་འབྲས་ཀྱི་ཏག་ཏག་འཕངས་ཚར་ཤོག་རེད། ཁ་སང་ང་ཚོ་ཞུས་ཡིན་པ། ཨ་ནི་ཉི་མ་གཅིག་ལ་ཡང་དབུགས་དེ་མ་སོང་ནས་ཕར་ཚུར་གཅིག་ད་གཅིག་གཏོང་ཡག་སོ་ད་དེ་འདྲའི་ཆ་མཚོན་པ་ན་21000་ཡོད་རེད། འདི་ཁོང་ཁྲོ་ཟ་དེ་འདྲ་བྱེད་པའི་ཁ་ཐུག་ལ་དབུགས་ཤུགས་ཆེན་པོ་ཞེ་པོ་ཅིག་བཏང་། ཉི་མ་གཉིས་ཙམ་བཏང་ཡག་གི་རྩིས་གཞི་དེ་ཉི་མ་གཅིག་ནང་ལ་ཕར་ཤུགས་ཆེན་པོ་ཞེ་པོ་ཅིག་བཏང་བྱས་དེ་འདྲ་བཟོ་གི་བསྡད་པ་ན་ཨ་ནི་ཚེ་ཐུང་རུ་འགྲོ་ཡག་དང་དེ་འདྲ་གང་ག་ལ་གནོད་ཀྱི་རེད་བྱས་ནས་ཁ་སང་ང་ཚོ་ཞུ་རྒྱུ་བྱུང་ང་། ད་གང་ལྟར་ཚེ་ཚད་དེ་སོ་སོའི་ལོ་50་སྡོད་མཁན་ཡིན་ནའི་འདྲ། 60་སྡོད་མཁན་ཡིན་ནའི་འདྲ། ག་ཚད་སྡོད་མཁན་ཡིན་ནའི་ལས་ད་ཚེ་ཚད་དེ་འདྲ་ཞིག་མ་གཏོགས་ཡོད་མ་རེད། ད་ལྟའི་གནས་སྐབས་ལ་ཡང་ཟེར་ཡག་བྱས་ན་ཚེ་ལོ་100་པ་ཟེར་ག་བྱེད་ཀྱི་ཡོད་རེད་དེ། ད་50་ཁ་རེ་བྱས་ནས་གཏན་འཁེལ་རེ་བྱས་ན་50་ཐམ་པའི་ནང་ལ་མར་སླེབས་ཚར་རེད། འོ་དེ་ར་ཐག་ཉེ་པོ་ཞེ་པོ་ཆགས་ཚར་རེད། ད་དེ་ནས་མར་མར་བྱས་ནས་ཚེ་ལོ་10་པ་བྱས་ནས་མར་ད་སྐྱོ་རུ་སྐྱོ་རུ་འགྲོ་ཡ་ཆེ་མ་གཏོགས་ཅིག་ཡར་དྲག་འགྲོ་ཡ་ཆེ་ཁག་པོ་ཞེ་པོ་ཆགས་སྡོད་ཡག་སོ་འདུག་ག་ང་ཚོ་མ་གཞི་ཅིག་80་གྱ་གྲངས་དང་90་གོ་གྲངས་བསྡད་ཞུ་མཁན་ཡོད་རེད་དེ། དེ་འདྲའི་རེ་གཅིག་རེ་གཉིས་དཔེ་བསོད་ནམས་ཅན་རེ་གཅིག་རེ་གཉིས་རེད་མ་གཏོགས་ཅིག་གི་སྤྱི་ཡོངས་ཀྱི་ཕར་ལྟ་འགྲོ་མཁན་ཡིན་ན་ད་50་40་ནང་ལ་འགྲོ་མཁན་གྱི་བཟོ་འདྲ་ཞིག་བརྒྱ་ཆ་རེ་ཞིག་ཕན་མཁན་ཡིན་ན་བརྒྱ་ཆ་ཕལ་ཆེར་བརྒྱ་ཆ་90་ཙམ་ཞིག་50་ནང་ལ་འགྲོ་གི་ཡོད་རེད། ད་50་ནང་ལ་ཤི་འགྲོ་གི་ཡོད་རེད། བྱས་ཙང་ང་ཚོ་འདུག་སེ་ཕར་བཙལ་སྡོད་དུས་ད་ཚེ་ལོ་100་པ་རྩོད་ལྡན་གྱི་སྙིགས་དུས་དེ་འདྲ་ཞིག་ཟེར་ག་བྱེད་ཀྱི་ཡོད་རེད་དེ། རྩ་བའི་ཚེ་ཚད་རེ་གཅིག་ཚེ་ལོ་50་མ་གཏོགས་ཡོད་མ་རེད། ད་བསམ་བློ་གཏོང་ཨ། དཔེར་ན་ཚེ་ལོ་50་ཐམ་པ་སྡོད་མཁན་ཞིག་མར་ཆ་བཞག་ན་30་ཐམ་པ་སླེབས་སོང་ན་ལོ་མང་ཆེ་ཕྱིན་ཚར་འདུག་ག་ད་སྡོད་ཡ་20་ཐམ་པ་མ་གཏོགས་མི་འདུག་ག 40་ཐམ་པ་སླེབས་སྡོད་ན་སྡོད་ཡ་10་མ་གཏོགས་མི་འདུག་ག 45་སླེབས་སྡོད་ན་སྡོད་ཡ་ལོ་5་མ་གཏོགས་མི་འདུག་ག་ད་དེ་ནས་ཕར་49་དུ་བ་སླེབས་དུས་སྡོད་ཡ་ལོ་རེ་རེ་མ་གཏོགས་མི་འདུག་ག་ད་གང་ལྟར་དུས་ཚོད་བར་དུ་དེ་ད་གཟབ་གཟབ་སིལ་སིལ་བྱས་ནས་ཤི་དུས་གྱོད་མང་པོ་བྱེད་ཐུབ་ན་ད་ཡག་ཤོས་འོ་ད་དེ་ཡིན་པ་རེད། རྩེ་གྲ་འོ་དེ་རེད། ད་ང་ཚོ་ཅིག་ག་ཚད་པའི་འཇོན་པོ་དགོས་པ་དང་ག་ཚད་ཡོད་ཟེར་ནས་མ་ཟེར་ནས་གང་ལྟར་ཤི་གི་ལ་ག་དེ་གྱོད་པ་སྐྱེ་མང་པོ་ཅིག་བྱུང་ན། ཨ་ནི་འོ་ད་ཤེས་ཤོག་འོ་དེ་ཆགས་འདུག་རེད། ད་ཤི་དུས་ཨ་ནི་སོ་སོ་པའི་བྲང་ཁོག་ལ་བག་རེ་བརྒྱབ། ཞེད་སྣང་དངངས་སྐྲག་ཞེ་པོ་ཅིག་ག་ནས་འགྲོ་རྒྱུ། དེ་ཅིག་ཕ་མ་བུ་ཕྲུག་ཏུ་བཅས་པ་གང་ག་སེམས་ཁྲལ་བརྒྱབ། ད་དེ་ཕལ་ཆེར་ཅིག་ཡག་པོ་ཅིག་ལ་སྐྱེས་ཡོད་ས་མེད། ད་འདི་སྡུག་ཅག་ཞེ་པོ་ཅིག་ལ་སྐྱེས་ཡོད་སྲིད་བསམ་དེ་འདྲས་ཀྱི་སེམས་ཁྲལ་རྒྱག་རྒྱུ། ཨ་ནི་གང་ཚོ་ཅིག་ནས་ཅིག་ནང་དུ་ཅིག་བསྡད་ཤག་ས་ཁྲལ་ད་དུ་བ་དག་ཁྲི་ཏིག་ཁྲི་བྱེད་ཀྱི་ཟིན་སོང་འདྲ་ཅིག་སྡོད་མཁན་ཚོ་ལ་ཅིག་ཞེད་སྣང་དངངས་སྐྲག་བཞག་ཅིག་འདུག་སེ་འགྲོ་ཡག་སོར་ཆགས་ཤིང་། ཡག་པོ་ཞིག་རྩ་བ་ཉིད་ནས་ཡོད་མ། ད་དེ་ང་ཚོ་ཡོད་མ་རེད་ཟེར་ཡ་མི་འདུག་ག་ལུང་པའི་ནང་ཕྱོགས་གཏོགས་འདུག་གོ་འདི་འདྲས་མང་པོ་ཡོང་གི་འདུག་ག་བྱས་ཙང་ང་ཚོ་ད་ཚེ་ལྷག་ཅིག་ད་ལོ་གཅིག་ཡིན་ནའི་འདྲ། ལོ་གཉིས་ཡིན་ནའི་འདྲ། ལོ་5་ཡིན་ནའི་འདྲ། ག་ལེ་ཡིན་ནའི་ལེ་ད་དེ་གཟབ་གཟབ་སིལ་སིལ་ཞིག་དངོས་གནས་སྡིག་པ་ལ་མ་སྐྱེས་པ་ཅིག་ད་དེའི་ནང་ནས་ཀྱང་དེ་རིང་དེ་སྡོད་པའི་སྒུལ་ཤུགས་དེ། དེ་རིང་ད་ཆུ་ཚོད་ད་ལྟ་འདའི་ཆུ་ཚོད་ད་4་པ་5་པ་ད་དེའི་གཡས་གཡོན་བར་དུ་སྡོད་པའི་སྒུལ་ཤུགས་དེ་ད་ངས་གཟབ་གཟབ་སིལ་སིལ་ཞིག་དངོས་གནས་པས་དེ་རིང་ཆོས་རྣམ་པར་དག་པ་ཅིག་བྱེད་ཨང་བསམ། ད་ཨ་འདྲས་པས་ཆོས་ཉན་བྱས་པས་ཚུར་ཚོགས་བྱས་བླ་མའི་སྐུ་མདུན་ལ་ཞལ་བཅར་དེ་འདྲས་བྱས་སྡོད་ཡག་གི་དུས་ཚོད་དེ་ད་དེ་རིང་མ་གཏོགས་མ་བྱུང་པ་རེད། ད་དེ་རིང་ངས་འཕྲོ་བརླག་མ་གཏོང་ཨ་བསམ་བསམ་གི་ཀུན་སློང་དེ་འདྲས་ཞིག་གི་སྟེང་ནས་ཨ་ནི་ཉན་རྒྱུ་ཡིན་འདུག་འོ་འདུག་ཟིན་འདུག་ད་ང་ཚོ་ཐག་ཉེ་པོ་ཞེ་པོ་ཅིག་ཚེ་ཚད་དཔེ་ཐག་ཉེ་པོ་ཉེ་པོ་ཆགས་འགྲོ་གི་རེད། ད་ཁ་སང་དང་པོ་བྱས་ན་ཡར་ཕེབས་ཀྱི་རེད། ཨ་ནི་དཔེ་གསུང་ཆོས་ཚུགས་ཀྱི་རེད་ཅིག་བྱས་འདུག་ཟེར་ཟེར་ད་དེ་ཚུགས་བྱས་ཉི་མ་ཡི་ག་རོ་རེ་ཕྱིན་ཚར་རེད། ཉི་མ་གཉིས་ད་སང་ཉིན་གནངས་ནས་ཨ་ནི་ང་ཚོ་གཞུག་གུ་རྡོ་འདྲ་སྐད་བཤད་བྱས་ཙང་ཁོ་མགྱོགས་པོ་ཞེ་པོ་ཅིག་རྫོགས་འགྲོ་གི་འདུག་ག་ ང་ཚོ་མི་ཚེ་སྐྱེལ་ཚར་རྒྱུ་དེ་ང་ཚོ་བསམ་འདུག་ན་དེ་ཉིན་ཤི་ང་ཚོ་ལོ་གསར་རེད་ཅིག་འདུག་ཅིག་གཡས་འཁྱིལ་བཏང་པ་དང་དེ་འདྲ་ཁུ་ཐུག་སླེབས་ཚུལ་འདུག་ཅིག་ད་ཅིག་ཆང་བཏུང་ཡ་རེད། ཇ་བཏུང་ཡ་རེད་འདུག་ཅིག་ཚལ་འདྲ་མ་འདྲ་ཟས་པ་དང་ཅིག་གོས་ལོག་འདྲ་མ་འདྲ་གོན་འདུག་རྒྱུ་དེ་ད་ད་ལྟ་ཡར་མཛད་གདན་དུ་མ་སོང་ན་ཡར་ཅིག་ཏོག་ཅིག་ཡར་ཁ་ཅིག་ལོག་ཅིག་ཅིག་ཚུར་ཡོང་རྒྱུ་རྒྱག་འདུག་ག་ཅིག་ལྟོས་ད་ཁ་སྐད་ཡོང་རྒྱུ་རྒྱག་ཡོད་མ་རེད། ད་འདི་ད་མདང་དགོང་གཉིད་ལམ་བཏང་ཤེས་རྒྱུ་དེ་གཉིས་གཅིག་པ་གཅིག་རྐྱང་ཆགས་འདུག་ད། བྱས་ཙང་མིའི་མི་ཚེ་ཟེར་དེ་ཕར་བལྟས་དུས་ད་གཉིད་ལམ་དེ་གཅིག་པ་གཅིག་རྐྱང་རེད་ཟེར་དེ་འོ་འདུག་སེ་རེད། ད་མདང་དགོང་གི་གཉིད་ལམ་དེ་གཉིད་ལམ་བཏང་པའི་ཁ་ཐུག་ལ་དངོས་གནས་དཔེ་ཚོར་བ་དེ་གའི་ཆ་ཚང་ཡོད་རེད་པས། ད་སོ་སོ་དཔེ་ཁྱི་དེ་འདྲ་གི་དེད་པ་ཡིན་ན་ཡང་འདྲ། ཡང་ན་དོ་བ་མི་དེ་འདྲ་རྒྱག་རེས་ཤོར་བ་ཡིན་ན་ལས་ཅིག་བསམ་བློ་ནང་ལ་ཡང་བདེ་བ་དང་སྡུག་བསྔལ་དེ་གའི་ད་དེ་གའི་ཆ་ཚང་ཞིག་གཉིད་ལམ་ནང་ཡོང་གི་འདུག་ག་གཉིད་སད་ཚར་དུས་ད་མདང་དགོང་ང་གཉིད་ལམ་དེ་འདྲ་ཞིག་བཏང་ཆོག་ཨང་བསམ་བསམ་ཞིག་མ་གཏོགས་སྡོད་ཡག་བསྡད་ཀྱི་མི་འདུག་གོ། ད་འདི་ནང་བཞིན་བྱས་ནས་ང་ཚོ་མི་ཚེ་སྐྱེལ་ཚར་ནས་ད་ལྟ་བར་དུ་ལོ་20་སྐྱེལ་ཤོར་རེད། ལོ་30་སྐྱེལ་ཤོར་རེད། ལོ་40་སྐྱེལ་ཤོར་རེད། ལོ་50་སྐྱེལ་ཤོར་རེད། སྐྱེལ་ཤོར་དེ་གའི་ཡར་ཁ་ཕྱིར་ལོག་བྱས་ཅིག་ལྟ་མཁན་ཡིན་ན། ད་ཚུར་ཡོང་རྒྱུ་ཅང་མི་འདུག་ག་རྩ་བ་ཉིད་ནས་ཡོང་རྒྱུ་ཅང་མི་འདུག་གོ། ལྟོ་ཟས་ཚར་རྒྱུ་དེ་གའི་ལྕེ་ལེ་སྒང་ལ་མར་བྲོ་མྱོང་རྒྱུ་རྒྱག་སོ་རེད། རྩ་བ་ཉིད་ནས་མི་འདུག་ག་མྱོང་ཚར་བ་མྱོང་ཚར་བ་རང་རེད་ཤག་མ་གཏོགས་གཅིག་གིས་རྩ་བ་ཉིད་ནས་ཚུར་ཡོང་རྒྱུ་རྒྱག་དེ་རྩ་བ་ཉིད་ནས་མི་འདུག་གོ། ད་ག་རེ་བསྡད་ཤོར་རེད་ཟེར་ན། ཕ་མ་སྤུན་ཀྱག་དང་བུ་ཕྲུག་དང་ཅིག་སྒོ་མའི་ནང་ལ་ག་ས་ཅིག་སྒོ་རའི་ནང་ལ་ཡོད་དེ་འཇོག་གི་སྒོ་ཟོག་སེམས་ཅན་དེ་གས་དང་དེ་གས་ཀྱི་ཆེད་དུ་བསགས་ཤོར་གྱི་སྡིག་པ་དེ་གས་ད་དཔེ་རྩིས་རྒྱག་ཆོག་ཆོག་བྱས་བསྡད་ཤོར། ད་དེ་གས་དཔེ་ཅིག་ད་ཨ་ཁུ་གཤིན་རྗེ་གཤེད་ཀྱིས་དཔེ་ཁྱོད་རང་དུས་ཚོད་ཟིན་སོང་ན། ཨ་ནི་ཁ་ཐུག་དེ་ཨ་ཁུ་ད་རྩིས་རྒྱག་གི་རེད་བ། དེ་གས་འཕྲོ་བརླག་རྩ་བ་ཉིད་ནས་ཕྱིན་བསྡད་ཡོད་མ་རེད། ད་ཏག་ཏག་ཕ་གིར་ཅིག་ད་རྩིས་རྒྱབ་བྱས་ཕ་གིར་ཅིག་ཏན་ཏན་ཏིག་ཏིག་བྱས་འདི་བྱས་ཡོད་རེད། ད་སོ་སོས་ཅིག་སྔོན་མ་ཡོད་དུ་འཇོག་གི་སྤོ་བོ་རྨོ་མོ་དང་རྒན་གོག་དང་ཨ་ཅག་ཅི་ཡོད་ད་དེ་ཚོ་མང་ཆེ་ཞིག་ནི་གྲོངས་ཚར་རེད་བ། འོ་འདུག་སེ་རེད། ད་ལྟ་ང་ཚོ་རྒན་གོག་ཁ་ཅིག་ལ་ཕར་བལྟས་བྱས་དུས་ད་སྔོན་མ་སོ་སོ་ཆུང་ཆུང་སྒང་ནས་ཡོད་དུ་འཇོག་གི་རོགས་པ་འདིའི་གྲོངས་ཤག་འདིའི་གྲོངས་ཤག་འདིའི་གྲོངས་ད་སོ་སོ་གཅིག་པོ་ལས་དེ་ལས་སོ་ཤོར། ད་ཧ་ལམ་ཡང་མང་ཅིག་དེ་ཅིག་ག་ན་འདི་ག་བ་བལྟས་ནས་ལུང་པ་འདི་ནས་ཡང་སྟོད་སྨད་ག་བ་བལྟས་ནས་ལས་ཕལ་ཆེར་ད་མ་ཤི་བ་བསྡད་ཤོར། ཚེ་རིང་ཤོས་དེ་ཤག་རྒན་ཤོས་ང་གང་ལ་སླེབས་ཡོང་གི་འདུག་ག་ཟེར། ཨ་ནི་སོ་སོ་གཅིག་པོ་ཨ་ནི་བསྡད་ཤོར་ཉེན་གི་སོ་ཤོར་བ་ད་དེ་འདྲའི་གི་སོ་ཆགས་བསྡད་རེད། བྱས་ཙང་ད་ཚེ་ལྷག་ཏིག་ཙམ་ཡོད་དུ་འཇོག་དེ་ང་ཚོ་གཟབ་གཟབ་སིག་སིག་བྱས་ནས་མ་ཎི་དམིགས་བརྩེ་མ་ཡིན་ནའི་འདྲ་སོ་སོས་ཆོས་གང་ཤེས་ཅི་ཤེས། ཨ་ནི་ཅིག་ད་ང་ཚོ་གང་ཚད་བྱེད་བྱེད་འདུག་ག་དཔེར་ན་དགོང་དག་མ་ཉལ་ཁ་ལ་མ་ལ་ཕྱག་གསུམ་བཞི་འཚལ་བཞག་ནའི་འགྲིག་གི་འདུག་ག་ཕྱག་བདུན་བཞི་འཚལ་བཞག་ནའི་འགྲིག་གི་འདུག་ག་ཨ་ནི་སོ་སོ་ལོ་20་30་དེ་འདྲ་སླེབས་དུས་ནི་ཕྱག་30་ཐམ་པ་བཟོས་ཤོག་ད་ཁ་སྐད་ཞིག་མ་ད་དེ་ནི་དཔྱ་ཁྲལ་ནི་རྒྱག་དགོས་མེད་རེད་བ། མ་ཅིག་ཕ་ལོ་ཆུ་དུ་དུ་བ་ཆེན་ཤེས་འདུག་བ་དེ་འདུག་བ་དེ་ཙི་ནི་སི་ཁ་སྐད་ཞིག་མེད། དེ་ཁོ་སོ་སོས་པ་བཙལ་ཞུ་རྒྱུ་རེད། དེ་ག་གེ་མི་འདུག་ག་དེ་དཀའ་ལས་ནི་གེ་མི་འདུག་ག་ད་མི་གཅིག་འབུམ་མང་པོ་དང་ཁྲི་མང་པོ་དེ་འདྲས་བཙལ་དགོས་རེད་ཟེར་ན་ནི་ཡང་ཁག་མེད། དཀའ་ལས་དུས་ཚོད་རིང་པོ་འགོར་གི་ལ་དཀའ་ལས་ཞེ་པོ་ཅིག་ཡོད་རེད་པ། ད་དེ་ཕྱག་གཅིག་གཉིས་བཙལ་བ་ག་གེ་དཀའ་ལས་མི་འདུག་ག་བྱས་ཙང་ང་ཚོ་དགོང་དག་མར་ཉལ་དུས་ཡིན་ནའི་འདྲ་ཞོགས་པ་ཡར་ལངས་དུས་ཡིན་ནའི་འདྲ་གཅིག་དུང་འགྲུར་བྱས། མར་ཉལ་དུས་ག་གེ་ཨོཾ་མ་ཎི་པདྨེ་ཧཱུྃ་དང་དེ་འདྲས་ག་གེ་མེད་ཆོག་རྡོ་ཤོབ་བཙུགས་དུས་མར་ཉལ། ཡར་ལངས་དུས་ག་གེ་མི་ལངས་ཡོང་མཁན་གྱི་སུ་ཆེ་མེད་བྱས། བུ་ཆུང་དེ་འདྲ་ཡར་ལངས་ཡོང་མཁན་གྱི་སུ་ཆེ་བཀའ་བསྒོ་ཙག་ཙིག་མེད་པ་དེ་འདྲ་ཞིག་སྐྱོ་མ་རེད། ཡར་ལངས་ནས་ཕྱག་གཉིས་གསུམ་ཅིག་ལས་མེད་ནི་ལས་ཚེ་དུ་བ་མ་ཎི་དམིགས་བརྩེ་མ་ཅིག་ལས་མེད་ནི་ལས་སྐྱོ། ཡང་ད་དེ་རིང་ངས་ཅིག་འདུག་སེ་མ་ཤི་ལངས་རྒྱུ་བྱུང་བ་དེ་དཀོན་མཆོག་བཀའ་དྲིན་གྱིས་རེད། ད་དེ་རིང་ངས་གང་ཐུབ་ཅི་ཐུབ་ཀྱིས་ཕ་གིར་ཅིག་མི་ལ་ཕན་ཐོགས་པ་དང་ཅིག་མི་ཁོང་ཁྲོ་མ་སློང་པ་ཅིག་ད་ཡག་པོ་ཆོས་དང་མཐུན་པ་ཅིག་ཡག་པོ་ཅིག་ངས་བྱེད་ཐུབ་པ་བྱེད་ཨ་བསམ་བསམ་ཞོགས་པ་ཡར་ལངས་དུས་ནས་བསམ་བློ་དེ་འདྲ་ཞིག་བཏང་ཤེས་པ་ནི་ཨ་ནི་ཡག་པོ་ཅིག་ཡོང་གི་ཡོད་རེད་པ། འོ་འདུག་སེ་རེད། བྱས་ཙང་ད་ང་ཚོ་གཟབ་གཟབ་སེ་བྱེད་རྒྱུ་འདྲ་ཉི་མ་གཅིག་གཉིས་ཅིག་ལས་ཡོད་མ་རེད། ང་ཚོ་དེ་རིང་སང་ཉིན་གནངས་བྱས་དེ་ནས་ཡང་ང་ཚོ་དེ་ནས་མར་ཅིག་ང་ཚོ་མར་ལོག་འགྲོ་གི་ཁྱེད་རང་ཚོ་འདུག་ཨ་ཅིག་ཞིང་ཁ་རེད་ཅིག་འབྲོག་པ་རེད་འདུག་ཨ་ག་ས་ག་ལ་མགོ་འཁོར་འགྲོ་འདུག་ཡང་དེ་ནས་མར་ཞུ་ཡ་དེ་གས་ཕར་ཕར་ཕར་ཕྱིན་ནས་ཡང་བརྗེད་འགྲོ་གི་རེད་པ། ཡང་མེ་ཏོག་དེ་མ་སོང་ནས་དཔེ་རྙིད་བསྡད་ཀྱི་རེད། ཨ་ནི་ཆུ་རྒྱག་ཉེས་ཆད་མེད་ཙང་དཔེ་རྙིད་བྱས་བསྡད་ཤེས་ཀྱི་རེད་པ། ཡང་རྙིད་ཚར་ཙང་ཡང་ཅིག་མི་ཅིག་གྲོང་པ་ཡས་མས་ཡིན་ནའི་འདྲ་ག་ནས་ལས་ཡང་སྐད་ཆ་ཆུང་ཆུང་ཞེ་པོ་འདྲ་བཤད་ནས་ལས་ཡང་ཕར་རླུང་བསྟན་ཕར་འབོད་དོ་རྒྱབ། ཨ་ནི་ཡང་ཅིག་ཏག་ཏག་རྩ་བ་ཉིད་ནས་མ་སྡོད་ཡ་ཅིག་ང་ཚོ་འབྲེལ་བ་ཡག་པོ་ཞིག་རྩ་བ་ཉིད་ནས་ཡོང་གི་མི་འདུག་ག་འོ་དེ་འདྲས་ཀྱི་ཐོག་ནས་ཡིན། ད་འདི་ནས་མར་གསན་ཤོག་ཨ། གཟབ་གཟབ་སེ་བྱས། སློབ་དཔོན་ཀླུ་སྒྲུབ་ཀྱི་བཤེས་པའི་སྤྲིངས་ཡིག་ཟེར་བྱས་ནས་ད་འདི་རྒྱལ་པོ་བདེ་སྤྱོད་བཟང་པོ་ལ་ཕུལ་ཞུ་འཇོག་གི་ད་ཡི་གེ་ཕར་བསྐུར་ཞུ་འཇོག་གི་དཔེ་ཆ་ཞིག་རེད། ད་འདི་རྩ་ཆེན་པོ་ཞེ་པོ་ཅིག་རེད། དཔེ་ཆ་ཡག་པོ་ཞེ་པོ་ཅིག་ད་གཙོ་བོ་སློབ་གསོ་གཙོ་བོ་འདི་རྒྱག་ཡ་དེ་སུ་རྒྱག་དགོས་ཟེར་ན་ཁྱིམ་པ་ལ་རྒྱག་གི་ཡོད། ད་ཁྱིམ་པ་ལ་ཡང་ཨ་ནི་ཅིག་གི་བྱ་ལུགས་བྱེད་སྟངས་དང་ཅིག་ད་བསམ་བློ་གཏོང་སྟངས་དང་དེ་འདྲས་ཀྱི་ཐོག་ལ་ཡ་ད་སློབ་གསོ་རྒྱག་གི། ད་ཁ་གསལ་ཞེ་པོ་ཅིག་མཐོང་སོང་བ། དཔེ་ཆ་ནང་ལ་ཡ་ཞེ་པོ་དཔེ་ད་སློབ་གསོ་དཔེ་གྲ་རྒྱས་པོ་ཡག་པོ་ཞེ་པོ་ཅིག་རྒྱབ་ཡོང་གི་འདུག་ག་འོ་དེ་རེད། ད་ཁ་སང་ང་ཚོ་ཚོས་སློབ་གསོ་དེ་གའི་ཚུར་རྡོག་རྡོག་ཚུར་བསྡུས་པ་ཡིན་ན། ཨ་ནི་ཁ་ལ་བདག་པོ་རྒྱོབ་ཟེར་ཅིག་ཐོན་གྱི་འདུག་གོ། ཁ་དེ་མང་པོ་མ་བྱེད། ང་ཚོ་མི་གཅིག་གཉིས་ཅིག་ལས་མེད་པ་ཡིན་ནའི་ལས་ཁ་ལ་བདག་པོ་མ་བརྒྱབ་པ་བྱས་ཁ་ཡ་འདྲ་མ་འདྲ་བཤད་ཀྱི་སྡོད། ད་ཁྱོད་རང་གི་ཁོག་ལས་བཤད་མེད་ནའི་ལས་ཁོས་གཞན་པ་ཅིག་ལ་བཤད། ང་ཚོ་སྐད་ཆ་གང་ག་དེ་འདྲས་རེད་འདུག་གོ། ཀྱེ་ཁྱེད་རས་གཞན་པ་མ་ཤོད་ཨ། ངས་ཁྱེད་རང་མ་གཏོགས་བཤད་མེད་ད་ཟེར་ལབ། ཁོས་ཡང་མི་གཞན་པ་ཅིག་ལ་འོ་འདུག་སེ་ལབ་ཀྱི་རེད། ཀྱེ་ངས་ཁྱེད་རང་མ་གཏོགས་བཤད་མེད་ད། ཁོས་མ་ཤོད་ཟེར་གྱི་འདུག་ག་ཁྱེད་རས་གཞན་པ་མ་ཤོད་མ་གཏོགས། ཁོས་དེ་བཤད་དེས་དེ་བཤད་དེས་དེ་བཤད་གཞུག་གུ་ཏོག་མི་གང་གས་ཧ་གོ། ཨ་ནི་གང་གས་ཁྱེད་རས་བཤད་པ་ཟེར་ལབ་དུས་ཏོག་ཡང་དགོང་དག་ཐུགས་གཏིང་ཆེ་ཆེ་ཞུ་རྒྱུ་བྱས་ཡ། ངས་ཐུགས་ཆེ་ནི་ནོར་ཤག་ཡག་པོ་མི་འདུག་གོ། བྱས་ཙང་ཁ་ལ་བདག་པོ་རྒྱོབ། ད་ཕན་ཐོགས་ཡོད་པ་ཅིག་ད་སོ་སོའི་འཚོ་བ་རེད། འཆམ་མཐུན་ཡོང་ཡག་ད་དེ་འདྲས་ཀྱི་ཐོག་ལ་ཕན་གྱི་འདུག་ན་ནི་ཨ་ནི་སྐད་ཆ་དེ་ཏོག་ཙམ་ད་བཤད། ད་མི་དཀྲུག་ཤིང་རྒྱག་ཡག་སོ་འདྲ་དང་ཅིག་ཕན་ཐོགས་མེད་པའི་སྐད་ཆ་སོ་ད་དེ་འདྲས་འདུག་ན་ནི་ཨ་ནི་ཞེ་སྡང་མ་ཤོད་གསུང་གི་ཡོད་ད། དེ་དང་ད་ཁ་སང་ང་ཚོ་འདིར་ད་རྒན་གོག་ཚོ་ལ་བྱམས་པ་བྱེད་ཤོག་བྱས་ནས་ཁ་སང་ང་ཚོ་དེ་འདྲ་ཞིག་མཐོང་སོང་ང་། འོ་དེ་རེད། རྒན་གོག་ལ་ཡག་པོ་བྱེད་ཤོག་བྱས་ནས་ད་དེ་གཟབ་གཟབ་སིག་སིག་བྱས་ནས་ང་ཚོ་ཉན་དགོས་ཀྱི་ཡོད་རེད། ཆོས་ལུགས་ཀྱི་ནང་ནས་རྩ་ཆེ་ཤོས་དེ་སུ་བརྩི་གི་ཡོད་ཟེར་ན་དགེ་རྒན་དང་ཕ་མ་གཉིས་པོ་དེ་རེད། ད་གང་ལྟར་སོ་སོ་ལ་ཨང་རྩིས་བསླབ་མཁན་གྱི་དགེ་རྒན་ཡིན་ནའི་འདྲ། རྒྱ་ཡིག་བསླབ་མཁན་གྱི་དགེ་རྒན་ཡིན་ནའི་འདྲ། ཀ་ཁ་བསླབ་མཁན་གྱི་དགེ་རྒན་ཡིན་ནའི་འདྲ། ཤིང་བཟོ་རྡོ་བཟོ་ལ་སོགས་པ་དེ་འདྲ་བསླབ་མཁན་གྱི་དགེ་རྒན་ཡིན་ནའི་འདྲ། གང་ལྟར་ཡོན་ཏན་བསླབ་མཁན་གྱི་ད་ཅིག་རྒྱ་ཡིག་ཨང་རྩིས་ཡིན་བྱས་ནས་ཅིག་བསླབ་མཁན་གྱི་དགེ་རྒན་དེ་དང་ད་སོ་སོ་མར་སྐྱེད་པར་བྱེད་མཁན་གྱི་ཕ་མ་ཅིག་ཡོད་རེད་བ། འོ་ད་དེ་གཉིས་གཉིས་རྩ་ཆེ་ཤོས་ཡིན་བྱས་ནས་འོ་ད་དེ་འདྲ་གསུང་གི་ཡོད་རེད། ཕ་མ་ལ་སྡིག་པ་བསགས་པ་དང་ད་འདིར་ད་དཔེར་ན་ང་ཚོ་ཕ་མ་བསད་པ་དང་མི་གཞན་པ་བསད་པ་བྱས་ནས་ ཕ་མ་བསད་པ་དང་དཔེར་ན་པ་ཕ་བསད་པ་དང་མི་100་ཐམ་པ་བསད་པ་བྱས་ན་པ་ཕ་བསད་པ་དེ་སྡིག་པ་ལྗིད་པ་ཡོད་རེད། འོ་དེ་ད་ཆོས་ལུགས་ནང་ནས་བཤད་པ་ཡིན་ན། ད་ད་ག་ནང་བཞིན་ཨ་མ་བསད་པ་དང་ཨ་ནི་མི་100་ཐམ་པ་བསད་པ་བྱས་ན་ཨ་མ་བསད་པ་དེ་སྡིག་པ་ལྗིད་པ་ཡོད་རེད། ད་ག་ནང་བཞིན་ཨ་མ་ལ་ཕར་ཅིག་ད་ཁ་རྡུང་གཏོང་ཡག་བཟོ་འདྲ་ད་ཅིག་ད་བརྙས་བཅོས་བྱེད་ཡག་བཟོ་འདྲ་དེ་འདྲའི་བྱམས་པ་ཡག་པོ་མ་བསྐྱུར་ཡག་ད་དེ་འདྲ་བྱེད་ཀྱི་བསྡད་པ་ན་ཨ་ནི་དེ་བས་ཀྱང་སྡིག་པ་ཆེན་པོ་ཆགས་ཡོང་གི་འདུག་འོ་ད་ཁ་སང་ང་ཚོ་བཤད་བཞིན་ཡོད་དེ་གི་འོ་དེ་གི་ཡིན་པ་ད་མ་ངེས་པ་ཞིག་རོ་ཞེས། ད་ང་ཚོ་ཡང་ལོ་ཆུང་ཆུང་གི་ཅིག་བརྟག་བཤེར་ཅིག་ཁྱེད་ཅིག་ཅིག་ཡོད་རེད་བ། ཏེ་ཏེ་ཟེར་ཅིག་བྱུང་། གདོང་ཅིག་ཚོང་རེ་བྱས་ཏེ་ཏེ་ཟེར་ཅིག་ཕོ་ལག་པའི་ནང་ལ་དངུལ་བྱས་ཏེ་ཏེ་ཟེར་ཁྱེར་ཡོང་ནང་ལ་ཚུར་སླེབས་ཡོང་དུས་ད་ཡང་རྒན་གོག་ཚོ་ལ་ཡ་ཐུབ་ཚོད་བཏང་ཡག་བཟོ་ཅིག་ཅིག་ཡོང་བསྡད་ཀྱི་ཡོད་རེད་བ། ད་ལྟ་འདིར་ཅིག་དཔེ་དངོས་གནས་དཔེ་ཅིག་ད་འདི་གི་ཚོད་ཅིག་ཕུད་དུ་ཆགས་ཡག་ཅིག་རྒན་གོག་དཀའ་ལས་བརྒྱབ་ནས་གསོས་པ་རེད། ཨ་ནི་སྤུ་གུ་གསོ་ཡག་དེ་ནི་དཀའ་ལས་ཞེ་པོ་ཅིག་ཡོད་པ་དེ་ང་ཚོ་མིག་གིས་བལྟས་ན་མཐོང་ས་དེ་རེད་བ། འདི་གི་ཚོད་ཅིག་ཕུད་དུ་གསོས་ཤིག་ཡོད་རེད་དེ་ཡང་ཏེ་ཏེ་ཟེར་ཅིག་བྱུང་ཡོང་དུས་ད་ཨ་ནི་ཡང་རྒན་གོག་ལ་ཡ་ཅིག་ཐུབ་ཚོད་བཏང་ཡག་བཟོ་འདྲ་བྱེད་ཀྱི་བསྡད་པ་ཡིན་ན། འདི་འགྲིག་གི་ཡོད་མ་རེད། ད་གང་ལྟར་ང་རང་ཚོ་ཁྱིམ་ཚང་ཟིན་མཁན་གྱི་མི་ཅིག་ཡིན་ཚེ་བའི་གཞུག་གུ་སོ་སོ་གང་འཚམ་ཅིག་ནས་རྒན་གོག་དེ་འདྲ་ཅིག་ཆགས་འགྲོ་གི་རེད་བ། ད་གང་ལྟར་དེ་ནང་དེ་མི་གསར་པ་ཅིག་སླེབས་རྗེས་ཡང་དེ་རྒན་གོག་ཆགས་འདུག་ཤེས་ནས་སྡོད་ཀྱི་རེད་བ། སོ་སོས་དེ་སྔོན་ལ་ཡོད་དུས་ཀྱང་དེ་ག་ལ་ཡག་པོ་ཞེ་དྲག་བྱས་ཤེས་ན་ནི་ལས་འབྲས་བདེན་པའི་སྟོབས་ཤུགས་ཀྱིས་སོ་སོ་ལས་གང་འཚམ་ཅིག་ནས་དེ་ནང་དེ་ཡག་པོ་ཞེ་པོ་བྱེད་མཁན་ཅིག་སླེབས་ཡོང་གི་རེད་བ། ད་སོ་སོས་སྔོན་དེ་དེ་རྒན་གོག་ཡོད་དུས་ཀྱང་དེ་ག་ལ་དཔེ་སྡུག་སྤྱོད་དང་དཔེ་ལྟོ་རྒྱབ་དཔེ་ལྟོ་ཡག་པོ་མ་སྟེར་བ་བྱས་གོས་ལོག་ཡག་པོ་མ་གཡོགས་བྱས་དེ་འདྲས་བྱས་བྱས་དཔེ་ལས་ཀ་བསྐུལ་དེ་འདྲས་བྱེད་ཀྱི་བསྡད་པ་ན་ཨ་ནི་སོ་སོ་གང་འཚམ་ཅིག་ནས། སྐོར་ར་ད་ག་རྒྱག་རྒྱུ་རེད་མ་གཏོགས་གཅིག་གིས་དེ་ཁག་པོ་ཞེ་པོ་ཆགས་ས་རེད། ག་རེ་ཟེར་ན་ང་ཚོ་ཞིང་ཁ་སྒང་ལ་མར་བཏབ་ཡག་དེ་སེ་བོན་བཏབ་པ་ཡིན་ན་ཡང་སྐྱེ་ཡག་དེ་སེ་བོན་སྐྱེ་གི་རེད། ཁ་ཚ་ཉེན་སྐྱེ་གི་རེད་མ་གཏོགས་གཅིག་གིས་མར་ཁ་ཚ་ཉེན་བཏབ་སོན་ཤོར་ཡག་དེ་ཁ་ཚ་ཉེན་སོན་ཤོར་ཚུར་སྐྱེ་ཡོང་དུས་ཏོ་བུ་རམ་ནང་བཞིན་གྱི་མངར་མོ་མངར་རྐྱང་ཞིག་སྐྱེ་དགོས་རེད་ཟེར་ན་ད་དེ་ཁག་པོ་ཞེ་པོ་ཆགས་ས་རེད་བ། སོ་སོའི་ཕ་མ་ལ་ཞེ་སྡང་འདི་ལས་མེད་པ་སོ་སོའི་གཞུག་གུ་སྤུ་གུ་ཞེ་སྡང་འདི་འདྲ་ཞིག་མ་གཏོགས་ཡོད་མ་རེད། འོ་འདུག་ཟེར་ད། ཕ་མའི་ལག་གཡོག་ཟེར་དེ་ཐག་ཉེ་པོ་ཞེ་པོ་ཅིག་ཡོད་རེད་ད། དུས་ཚོད་རིང་པོ་འགོར་མ་རེད་ད། ཁྱོད་རང་ཁྱིམ་ཚང་ཟིན་ལོ་གཅིག་ལོ་གཉིས་ཕྱིན་ནས་ཨ་ནི་ཕ་མའི་ལག་གཡོག་རྒྱབ་ཚར་ཡོང་གི་རེད། ཁ་ཐུག་དེ་ད་ག་སྐྱེ་ཨ་ནི་སྤུ་གུ་སྡུག་པོ་སྟེར་གི་རེད། ཞེ་པོ་ཅིག་གི་སྡུག་པོ་སྟེར་གི་རེད། ད་ལྟ་སོ་སོའི་ཕ་མ་རྒན་གོག་ཡོད་དུས་འཇོག་ཚོ་ཕ་སྐྱོང་བརྡར་ཡག་པོ་ཞིག་མ་བྱས་ན། འོ་ད་ཁ་སང་སློབ་གསོ་སྐྱོན་ཞུ་རྒྱུ་དེ་དེ་ནས་མ་དཔེ་ཆ་ནང་ནས་མ་ཐོན་ཡོད་དེ་ཁ་སང་འོ་དེ་གས་ད་དེ་རིང་ང་ཚོ་དེ་ནས་མ་ཞེ་དྲག་ཐོན་གི་ཡོད་རེད། དེས་པ་བདོག་མང་ཇི་ལྟར་སྡུག་བསྔལ་བ། འདོད་པ་ཆུང་ན་དེ་ལྟ་མ་ལགས་ཏེ། ཀླུ་མཆོག་རྣམས་ལ་མགོ་བོ་ཇི་སྙེད་པ། དེ་ལས་བྱུང་བའི་སྡུག་བསྔལ་དེ་སྙེད་ཐོབ་ཅེས། སྡུག་བསྔལ་དེ་སྙེད་ཐོབ། ད་ང་རང་ཚོས་རྒྱུ་ཅ་ལག་དང་དཔལ་འབྱོར་དང་དེ་འདྲས་ཅིག་ད་ཡོད་དེ་མེད་ཀྱི་ཐོག་ནས་སྡུག་བསྔལ་དེ་ཞེ་པོ་ཅིག་བྱེད་ཁ་བྱེད་ཀྱི་ཡོད་རེད་བ། དཔལ་འབྱོར་དང་པོ་དཔེ་རྩོལ་སྒྲུབ་བྱེད་ཡག་གི་སྡུག་བསྔལ། དེ་ནས་བར་དུ་ཚུར་ཐོབ་ཚར་སོང་ན་ཨ་ནི་ཡང་ཁོ་བརླག་མ་འགྲོ་ཡག་ད་དེ་འདྲས་ཀྱི་ཅིག་སྲུང་བའི་དཀའ་ངལ་ཅིག་འོ་ད་དེ་འདྲས་ཀྱི་ཐོག་ནས་ཅིག་ད་དཀའ་ངལ་མང་པོ་ཞེ་པོ་ཅིག་བརྒྱབ་བྱས་བསྡད་ཀྱི་ཡོད་རེད་དེ། དངོས་གནས་བྱས་ན་ཇི་ཙམ་དཔལ་འབྱོར་མང་ང་དེ་ཙམ་གྱིས་ད་སྡུག་བསྔལ་དང་སེམས་ཁྲལ་དང་དངངས་སྐྲག་དང་དེ་ཚོ་མང་ང་ཡོད་རེད་ཞེས་རེད། ད་དཔེ་ཆ་བཞག་གི་ཡོད་ད། དཔེར་ན་ཨང་ཟེར་གྱི་ཡོད་རེད་བ། དཔེར་ན་ཀླུ། ཀླུ་ཟེར་མཁན་དེ་མགོ་ག་ཚད་མང་ང་དེ་ཙམ་གྱིས་མགོ་མང་ང་གང་ཡིན་པ་དང་ཀླུའི་གཅིག་ད་ཡ་དཔོན་པོའི་སུ་འདྲ་དང་རྒྱལ་པོའི་སུ་འདྲ་ཡ་བསྐོས་འགྲོ་གི་ཡོད་རེད། དཔེར་ན་ཀླུ་ང་ཚོ་ཀླུ་མགོ་དགུ་ཅན་ཟེར་འདྲ་དང་ཀླུ་མགོ་10་པ་དེ་འདྲ་དང་ཀླུ་མགོ་12་13་ཡོད་དོན་ཡོད་དེ་འདྲ་དང་ད་ག་ཚད་མགོ་མང་ང་ཡོད་ན་ཀླུ་ལ་ཡ་གཅིག་ཡིན་ད་ག་སོ་རེད་ཅིག་མགོ་མང་ཉུང་གི་ཐོག་ནས་ཨ་ནི་དཔོན་པོ་ལ་བསྐོ་ཡག་གི་བཟོ་ཞིག་ཆགས་ཡོང་གི་འདུག་ག་ད་ང་ཚོ་བསམ་བློ་གཏོང་ཨ། ད་ཁོ་དཔེར་ན་ཀླུ་གཅིག་ལ་ཡ་མགོ་དགུ་ཡོད་མཁན་གྱི་ཀླུ་ཞིག་ཡིན་པ་ཡིན་ན་ད་ཁོ་དཔོན་པོ་ཆེ་དཔེ་ཞེ་པོ་ཅིག་དཔེ་མཐོ་པོ་ཅིག་ཆགས་རྒྱུ་ཆགས་པ་རེད། དཔེ་གོ་ས་མཐོ་པོ་ཆགས་པ་རེད་དེ། མགོ་ག་ཚད་མང་ང་དེ་ཙམ་གྱིས་ཁོ་ན་ཚ་ད་ག་ནང་བཞིན་འཁྱེར་དགོས་རེད་བ། མགོ་གཅིག་ལས་མེད་ན་ན་བ་ཡིན་ནའི་ལས་མགོ་གཅིག་གི་ན་ཚ་མ་གཏོགས་ཡོད་མ་རེད་ད། ད་མགོ་དགུ་ཡོད་པ་ཡིན་ན་ན་བ་ཡིན་ན་མགོ་དགུ་ན་བའི་ན་ཚ་འཁྱེར་དགོས་རེད་བ། ཨ་ནི་མགོ་གཅིག་ཙམ་མ་ན་ནའི་མགོ་གཞན་པ་དེ་འདྲ་ན་ཡོང་གི་རེད། མགོ་གཞན་པ་དེ་མ་ན་ནའི་ཡང་མགོ་ཚུར་ཕྱོགས་དེ་ན་ཡོང་གི་རེད། ཨ་གང་ལྟར་མགོ་ག་ཚད་མང་ང་དེ་ཙམ་གྱིས་སྡུག་བསྔལ་མང་ང་འདུག་ག་ཟེར་གྱི་ཡོད་རེད་ད། ད་ད་ག་ནང་བཞིན་བྱས་ནས་ནོར་དང་རྒྱུ་ནོམ་པ་དང་དཔལ་འབྱོར་དང་ཅ་ལག་ལ་སོགས་པ་དེ་ཚོ་ག་ཚད་མང་ང་དེ་ཙམ་གྱིས་བསམ་བློ་ནང་ལ་སེམས་ཁྲལ་དང་དངངས་སྐྲག་དང་ཟ་རྔམ་དང་འདོད་པ། འོ་དེ་ཆེ་རུ་ཆེ་རུ་ཡར་འགྲོ་གི་རེད། ཨ་ནི་མི་གཤིས་ཡིན་ནའི་ལས་ཅིག་ད་སྐྱོ་རུ་སྐྱོ་རུ་འགྲོ་དེ་ཡ་མི་གཅིག་གཤིས་ཀ་ཡིན་ནའི་ལས་འགྱུར་བྱས་ཨ་ནི་གང་ཚང་ཅིག་ནས་དཔེ་ཟས་རག་པོ་དང་ཁོག་པ་ནག་པོ་དང་དེ་འདྲའི་ཆགས་སྡོད་ཡག་སུ་འདྲ་ཡོང་གི་ཡོད་རེད་བ། འོ་དེ་རེད་གསུངས་པ་རེད་ད། དཔེ་འོ་དེ་བཞག་པ་ད། དེས་པ་བདོག་མང་སྡུག་བསྔལ་ཇི་སྙེད་པ་ཟེར་གི་འདུག་བ། བདོག་མང་བདོག་པ་ཟེར་དུས་དངོས་པོ་ཡིན་པ་ཅ་ལག་རྒྱུ་ཅ་ལག་ག་ཚད་མང་ང་དེ་ཙམ་གྱིས་ཨ་ནི་སྡུག་བསྔལ་མང་གི་རེད་གསུངས་པ་རེད་བ། ཁ་སང་ང་ཚོ་ཞུས་ཡིན་པ་དཔེར་ན་ནོར་100་ཐམ་པ་ཞིག་ཡོད་ན་100་ཐམ་པ་ལ་དཔག་པའི་དཀའ་ལས་ཤིག་རྒྱག་དགོས་ཀྱི་འདུག་བ། ནོར་200་ཡོད་པ་ཡིན་ན་200་ལ་དཔག་པའི་དཀའ་ལས་ཤིག་རྒྱག་དགོས་ཀྱི་འདུག་བ། ཨ་ནི་500 600 700་ལ་སོགས་པ་དེ་འདྲ་ཡོད་ན་དེ་དག་ལ་དཔག་པའི་དཀའ་ལས་ཤིག་རྒྱག་དགོས་རེད་བ། དཀའ་ལས་དེ་500་ལ་དཔག་པའི་དཀའ་ལས་ཤིག་རྒྱག་དགོས་ཀྱི་འདུག་བྱས་ཙང་ཡོད་ན་ད་500 600་ཡོད་ན་ད་དགའ་ཡག་ཅིག་རེད་དེ། ཡང་དཀའ་ལས་ད་ག་ནང་བཞིན་ཞིག་རྒྱག་དགོས། ཨ་ནི་དཀའ་ལས་མང་ལ་འགྲོ་ཡག་ཅིག་རེད་ཤག་མ་གཏོགས་ཅིག་ཇི་ཙམ་མང་བ་དེ་ཙམ་གྱིས་སྐྱིད་པོ་འགྲོ་ཡག་ཅིག་མི་འདུག་ག་ང་རང་ཚོའི་བསམ་བློ་གཏོང་སྟངས་བྱས་ན་ག་ཚད་དཔེ་ཅིག་མང་བ་དང་རྒྱུ་དཔལ་འབྱོར་ག་ཚད་མང་བ་དེ་ཙམ་གྱིས་སྐྱིད་པོ་ཡོད་པའི་སྐད་ཆ་རེད། དེ་འདྲའི་བསམ་བློ་བཏང་ག་བྱས་པ་རེད། རེད་དེ། ད་དེ་སྐྱིད་ཀྱི་ཡན་ལག་ཏུ་སྡུག་འཚོལ་བ་ཟེར་དེ་དངོས་གནས་ཤག་སྐྱིད་པོ་ཡོང་ཡག་གི་ཐབས་ཤེས་ལ་ཡང་སྡུག་པོ་འཚོལ་བ་ཟེར་དེ་དངོས་གནས་ཆགས་སོང་བ་རེད་བ། སྡུག་འཚོལ་བ་ཟེར་ཁོ་དེ་སླེབས་ཚར་ནས། ལས་ཀ་བར་གང་བྱེད་མ་དགོས་པར་སྐྱིད་པོ་སྐྱིད་ཤང་བྱས་ནས་སྡོད་ཡ་མི་འདུག་ག་ཞོགས་པའི་རི་ལ་ཡར་བཏང་དགོས་ཀྱི་འདུག་དགོང་དག་མར་སྐོང་དགོས་ཀྱི་འདུག་ཨ་ནི་གཅིག་དགུན་ཁ་ཐུག་ཨ་དེ་གཡོག་པོ་རྒྱུག་དགོས་ཀྱི་འདུག་ཡག་གི་ནི་ཆར་ཆུ་འདུག་ད་ག་ས་ག་ནས་ཁོ་སྐྱབས་དགོས་ཀྱི་འདུག་ཁོ་གཡོག་པོ་ཞེ་དྲག་རྒྱུག་དགོས་ཀྱི་འདུག་ག་གཅིག་ལྷོད་པོ་ཡོང་ཡ་དང་སྐྱིད་པོ་ཡོང་ཡ་དོན་དག་ལ་བྱས་པ་རེད་དེ། ལྷོད་པོ་དང་སྐྱིད་པོ་བྱས་ནས་སྡོད་ཡ་ཞེ་དྲག་རང་ཡོང་གི་མི་འདུག་ག་འོ་འདུག་སེ་ག་ཚད་མང་བ་དེ་ཙམ་གྱིས་ད་ལས་ཀ་མང་རུ་འགྲོ་ཡ་གཅིག་དང་དཀའ་ངལ་མང་རུ་འགྲོ་ཡ་སོགས་ད་བྲེལ་བ་ཚར་ཚར་ཚར་འགྲོ་ཡ་གཅིག་མ་གཏོགས་རྩ་བ་ཉིད་ནས་མི་འདུག་ག་བདག་ལ་མི་དགའི་ཞིང་ཁ་ཅིག་ཡོད་པ་བྱས། སྟག་གི་འབྲོག་པ་ཅིག་ཡོད་པ་བྱས་འདུག་བསྡད་འདུག་ད་དབྱར་དགུན་སྟོན་དཔྱིད་ག་དུས་ཡིན་ནའི་ལས་རུ་གུ་མ་བསྡུས་པ་རྐྱང་རྐྱང་གཅིག་སྒང་ལ་མ་གཏོགས་རུ་གུ་བསྡུས་སོང་ཟེར་ཡ་དེ་ཧ་ལམ་ད་ཁ་ནས་ཧ་ལམ་མཐོང་ཡ་མེད་པ་གཅིག་སྒང་ལ་འགྲོ་གི་འདུག་གོ་ད་དུང་ད་ལྟ་དེ་40 50་ཞིག་དང་100 200་ཞིག་ཡོད་པ་ཁ་ཐུག་ལ་རུ་གུ་བསྡུ་གི་མི་འདུག་ན། སྟོང་ཕྲག་མང་པོ་དང་དཔེ་ཡོད་མང་པོ་ཞིག་ད་ཡོད་པ་ན་དེ་བས་ཀྱང་རུ་གུ་བསྡུ་ཡ་དེ་ཤོར་བས། ཨ་ནི་ང་ཁ་ལ་སོགས་མི་འདུག་ཟེར་གཅིག་སྒང་ལ་འགྲོ་གི་རེད་མ་གཏོགས་ཁ་པོ་ཁ་པོ་འདུག་ག་རེ་བ་དེ་འདྲ་རྒྱག་ག་བྱེད་ཀྱི་ཡོད་རེད། ད་མང་པོ་བྱུང་རོགས་བྱས་ན་བསམ་རེ་བ་རྒྱག་ག་བྱེད་ཀྱི་ཡོད་རེད། ད་གླུ་དེ་གཅིག་པ་རེད་གསུངས་པ་དང་གླུ་དེ་ག་ཚད་མགོ་མང་ང་དེ་ཙམ་གྱིས་ ཁོ་གོ་ས་མཐོ་བ་དང་དེ་ཞེ་པོ་ཅིག་ཡོད་རེད་དེ། སྒོར་མང་ག་དེ་ཚིག་གི་དཀའ་ངལ་མང་གི་རེད་གསུངས་པ། ཨ་ནི་ང་ཚོ་སྐེ་གཅིག་རང་བྱས་ཨ་ནི་སྒོར་མང་པོ་ཞིག་བཏགས་བྱས་དེ་ནས་ཡར་སྐྱོད་དུས་དཀའ་ལས་ཞེ་པོ་ཅིག་ཡོད་རེད་པ། ཕར་ཚུར་འགྲོ་དུས་དཀའ་ལས་ཞེ་དྲག་ཡོད་རེད་པ། ཨ་ནི་ན་ཡ་ཚ་ད་དེ་ཚོ་གང་ག་ལ་བསམ་བློ་བཏང་ནས་ལས་སྒོར་མང་ན་ན་ཚ་མང་རྒྱུ་དེ་ད་གཏན་འཁེལ་སོ་ཆགས་འགྲོ་གི་རེད་པ། འོ་དེ་རེད་ད། ད་ཞེ་པོ་དེ་ནས་ང་ཚོ་རྒྱུ་དཔལ་འབྱོར་ལ་ཅིག་ཞེ་པོ་ཅིག་དེ་ལྟ་ཡ་ཡོད་མ་རེད། ད་ང་ཚོ་འདི་ཁྱིམ་ཚང་ལ་སློབ་གསོ་རྒྱག་དགོས་ད། རང་བཞིན་དགྲ་འདྲེ་གཤེད་མ་ལྟ་བུ་དང་། ཁྱིམ་ཐབ་གཉེན་གྱི་བྱད་མ་ལྟ་བུ་དང་། ཆུང་ངུའང་རྐུ་བ་ཆོམ་རྐུན་ལྟ་བུ་ཡི། ཆུང་མ་གསུམ་པོ་དེ་དག་རྣམ་པར་སྤང་གསུངས་པ་རེད། ནང་ང་ཨ་མ་ཚོ་ལ་སློབ་གསོ་རྒྱག་གི་ཡོད་ད། འོ་དེ་རེད་ད། ད་རང་བཞིན་དགྲ་འདྲེ། ཨ་ནི་ཅིག་ད་སོ་སོ་ལ་ད་ལྟ་ཅིག་ད་ལས་ཀྱི་འབྲས་བུ་ཟེར་ན་ཡང་འདྲ། སྐྱེ་བ་སྔ་མ་ལ་ཡང་ལས་བསགས་པ་དང་དེ་འདྲའི་གི་ཐོག་ནས་ད་རེས་ད་འདི་དང་མཉམ་དུ་མི་ཚེ་སྐྱེལ་དགོས་ཡག་གི་ད་ཁྱོ་བོ་ཁྱོ་ག་དེ་འདྲ་ཅིག་ཡོང་གི་ཡོད་རེད་པ། སོ་སོ་ཅིག་ད་འདོད་ཐོག་འོ་འདྲ་ཅིག་ཡོང་གི་རེད། ད་དེ་ལ་ཕར་ཅིག་དངོས་གནས་100%་དཔེ་ཡིད་ཆེས་དེ་མ་སོང་ནས་བློས་བཀལ་ཤ་ཚ་བྱས་ནས་མི་ཚེ་སྐྱེལ་མཁན་ཡིན་ན་སྐྱིད་པོ་ཅིག་ཡོད་རེད། དཀའ་ངལ་འཕྲད་བསྡད་པའི་ཁ་ཐུག་ལ་ཕར་ཚུར་སྡུག་སྐད་རྒྱག་སའི་རག་གི་རེད་ད། ད་དེ་འདྲ་མེད་པ་བྱས་དཔེ་རང་བཞིན་གྱི་དཔེ་ཅིག་དགྲ་ཁ་གཏད་ཀྱི་བཟོ་བྱས་བྱས་ཁྱིམ་ཚང་འདི་ནང་ལ་ཧ་ལམ་ཅིག་ད་མ་གཞི་ཅིག་འཚོ་བ་མཉམ་དུ་སྐྱེལ་གྱི་ཡོད་པའི་བཟོ་འདྲ་ཅིག་ལ་ཡ། ད་ཅིག་དགྲ་ཁ་གཏད་གཉིས་ཅིག་ཁང་པ་ཅིག་ནང་མཉམ་དུ་འཛོམས་བྱས་ཨ་ནི་དཔུང་པ་བདའ་རེས་རྒྱབ་བསྡད་ལེ་བཟོ་འདྲ་ཅིག་དེའི་ནང་གི་དབང་ཆ་དེ་ཅིག་སུ་ཐོབ་ད་ཧབ་ཐོབ་རྒྱག་མཁན་བཟོ་ཅིག་དེ་འདྲའི་བཟོ་འདྲ་བྱེད་རྒྱུ་ཡོད་མ་རེད་གསུངས་པ། ཆུང་མའི་སྐྱོན་གསུམ་ཡོད་ད། ད་ཆུང་མ་ཟེར་གྱི་རེད་པ། དེའི་སྐྱོན་གསུམ་པོ་དེ་གའི་ཕར་སྤོང་ཤོག་ཟེར་གྱི་ཡོད་རེད། རང་བཞིན་དགྲ་འདྲེ་གཤེད་མ་ལྟ་བུ་ཟེར་གྱི་འདུག་པ། དེ་འདྲའི་གི་ཐོག་ནས་ད་ཕར་བློས་བཀལ་ཚུར་བློས་བཀལ་ཅིག་དེ་འདྲ་བྱས་དུས་ན་ཁོ་སྡུག་ཕོག་པའི་ཁ་ཐུག་ལས་དཀའ་ངལ་དེ་གའི་ཆ་ཚང་མ་སྡུག་གི་རྒྱག་ས་ཤོག་རེད་ད། ད་སོ་སོའི་བསམ་བློ་ནང་ལ་ཡང་དཀའ་ངལ་ཞིག་འཕྲད། དེ་རིང་དཔེར་ན་ཕྱི་ལོགས་མར་ཕྱིན་ཡོང་དུས་ད་སྐད་ཆ་ཐོན་མིན་ཤོར་བ་དང་ཅིག་ལས་ཀ་མ་འགྲུབ་པ་དང་དེ་འདྲའི་གི་ཐོག་ནས་ཅིག་བསམ་བློ་ནང་ལ་ཡང་དཀའ་ངལ་ཞིག་འཕྲད། དེ་ཅིག་གནས་ཚུལ་ཞིག་ལྷག་བྱས་སེམས་མ་སྐྱིད་པ་ཞེ་པོ་ཅིག་འཁྱེར་བྱས་ནང་ལ་ཡང་ལོག་ཡོང་དུས། ནང་ལ་ཡང་ལོག་ཡོང་སྲིད་དེ་སོ་སོའི་ཕ་གིར་ཅིག་སྙིང་བརྟེན་ས་ཅིག་དང་ཤ་ཚ་ས་ཅིག་དང་ཅིག་དངོས་གནས་ཀྱི་ཤ་ཚ་ཡོད་དུ་འཇོག་ཅིག་ཡིན་པས་ན་100%་དེ་རྡོག་ཁྲེས་དེ་གའི་ཆ་ཚང་དེ་སྡུག་སྐད་རྒྱག་ས་ཡོད། ཨ་ནི་ཅིག་སྡུག་སྐད་རྒྱབ་ཆ་ཚང་རྒྱབ་བཞག་པས་ན་ལས་ཀ་ཐག་ཆོད་ཀྱི་ཡོད་ན་མ་རེད། ག་རེ་ཡོད་ན་ལས་ལྟོས་ཀའི་ཡང་སེ་རེ་སྤྲུག་གི་རེད། དེ་ང་ཚོ་རྒྱུས་ཡིན་པ་ཁྱེད་ཚོ་ད་ག་ཡིན་པ། ང་ཚོ་ད་ག་ཡིན་པ། ལྟོས་ཀའི་ཁོ་མར་ཆ་ཚང་མར་ལབ་ཤོད་དུས་ལྟོས་ཀའི་ཡང་མོ་རེ་ཞིག་ད་ཕར་ཅིག་ལྷོད་པོར་ཕར་ཆགས་རྒྱུ་འདུག་ག་ཨ་ལས་ཅིག་དོན་དག་ཐག་ཆོད་ཀྱི་ཡོད་ན་མེད་ན་ག་ནས་ངུ་གུ་ལས་མེད་ན་ལས་ངུ་བྱས་ཕར་སྡུག་སྐད་རྒྱབ་ཅིག་བཤད་ཤོད་དུས་དོན་དུ་དེའི་ནང་ལ་ཡོད་དུ་འཇོག་དེ་གའི་ཆ་ཚང་མར་ལོབས་ཤིག་ད་ཁོ་ཡང་སེ་སེ་རེ་ཆགས་བསྡད་ཀྱི་འདུག་ག་ད་འཆམ་པོ་མེད་ན། མི་ནས་མི་ནས་གནས་ཚུལ་ཅིག་ལྷག་ཚར་རེད་བ། མི་ནས་མི་ནས་གནས་ཚུལ་ཅིག་ལྷག་ཚར་ལས་གང་ལ་ཡ་ཡ་ཁྱིམ་ཚང་ནང་ལ་ཡ་སླེབས་ཚར་དུས་སྡུག་སྐད་རྒྱག་ས་མི་འདུག་བ། ཕར་སྡུག་སྐད་རྒྱག་ག་རྒྱོབ་ད་ཚུར་འདི་ལས་མེད་ཚེ་ཚུར་བཤད་ཡོང་གི་རེད་བ། ཨ་ནི་ག་རེ་ཡོད་ནས་མེད་ནས་ལས་འདིའི་ནང་འདྲ་ཉག་སྡུག་རུས་ཆེ་ཉག་ཆེ་སྡོད་རྒྱུ་རེད་མ་གཏོགས་ཐབས་ཤེས་ཅི་མི་འདུག་བ། བྱས་ཙང་འདི་འདྲའི་རྩ་བ་ཉིད་ནས་མ་བྱེད་གསུང་གི་ཡོད་ད། ད་ཚུར་ཅིག་འཆམ་ཅིག་ད་ཡག་པོ་ཅིག་ཕར་བྱེད་ཤོག་འོ་བྱས་ནས་འོ་ད་འདི་འདྲ་གསུང་གི་ཡོད་རེད། ང་ཚོ་སྤྱི་ཚོགས་རྙིང་པའི་སྒང་ལ་གཏམ་དཔེ་ལས་ཡོད་བ། སེམས་ནས་བརྩེ་དུང་མེད་པའི་ཁ་ནས་ཤ་ཚ་ལྷང་ལྷང་ཟེར་དུས་འོ་ད་དེ་མ་བྱེད་ཟེར་གྱི་ཡོད་རེད། བསམ་བློའི་ནང་ནས་དངོས་གནས་ཀྱི་ཅིག་ད་བརྩེ་དུང་འམ་འགན་ཁུར་འཆམ་མཐུན་གྱི་བསམ་བློ་ཞིག་ཡོད་པ་བྱས་གཅིག་གིས་གཅིག་ལ་འགན་འཁྱེར་རེས་ད་དངོས་གནས་ཅིག་ད་ཅིག་དཀའ་ངལ་ཐུག་ཡོང་དུས་དུ་ཕར་ཚུར་ཅིག་བསམ་ཤེས་བྱེད་རེས་ཡོད་དུ་འཇོག་དེ་འདྲའི་བཟོ་ཞིག་ཡོད་པ་བྱས། ད་གཅིག་གཅིག་གི་གཡོག་པོ་གཅིག་གཅིག་གི་ཐུབ་ཚོད་ཤོད་ཟེར་བཟོ་ཞིག་དེ་འདྲའི་བཟོ་ཞིག་བྱེད་ཀྱི་དུས་ད་ཏག་ཏག་བསྡད་ཀྱི་མ་རེད་གསུངས་པ་རེད། དཔེར་ན་ཅིག་ཨ་མ་འདིའི་པ་ཕ་དེ་ཐུབ་ཚོད་ཤོད་ཟེར་བཟོ་བྱས་བྱས་ཅིག་མ་ཅིག་བརྙས་བཅོས་ཅིག་མ་སོང་ནས་བཏང་བྱས་བསྡད། ཡང་མིན་ན་ཨ་མ་དེའི་པ་ཕ་དེ་ལ་བརྙས་བཅོས་བཟོ་ཞིག་བཏང་བྱས་ཏེ་ཁ་ཡ་གྲག་ས་མེད་པ་བྱས་བྱས་དཔེ་མ་ག་དུས་ཡིན་ན་ལས་མ་སྒོ་ལྕགས་རེ་ཅིག་མ་གཞུས་བྱས་དཔེ་ཁ་རྡུང་བཏང་དེ་འདྲ་བྱས་བྱས་མ་སྡོད་ཡོད་ཟེར་གྱི་ཡོད་རེད། ད་དེ་ཕར་ཕྱོགས་ཀྱི་ཉན་ན་དེ་ཡག་པོ་ཞེ་དྲག་འདུག་ཨ། ཁོ་ཉན་བྱས་འདི་ནང་དེ་ནང་ཨ་མ་དེ་ཡག་པོ་ཞེ་པོ་ཅིག་ཡོད་ད། ད་པ་ཕ་དེ་ཞེ་པོ་ཅིག་དཔེ་ཅིག་སྡུག་པོ་དེ་འདྲ་བཏང་གི་རེད་དེ་དཔེ་ཕར་ཁ་ལེན་ཚིག་ཅིག་ཀློག་གི་མ་རེད། མིག་ཡང་ཕྱེ་ཚར་བྱས་ལྟ་གི་མ་རེད། ཡག་པོ་ཞེ་པོ་ཅིག་ཡོད་ད་ཟེར་གྱི་ཡོད་རེད་དེ། པ་ཕ་དེ་ཉིན་ལྟར་བཞིན་དེ་སྡིག་པ་བསགས་འགྲོ་གི་ཡོད་རེད། ཕར་ཕྱོགས་མི་རེད། བདེ་སྡུག་གི་ཚོར་བ་ཡོད་རེད། ཁོང་ན་རྒྱུ་ཚོར་རྒྱུ་གང་ག་ཡོད། ཁ་ནས་མར་མ་ལབ་པ་རེད་མ་གཏོགས་བསམ་བློ་ནང་ཆ་ཚང་བསམ་གྱི་ཡོད་རེད་ད། བྱས་ཙང་ད་ཕར་ཡག་ཙམ་ཞིག་ཤོག་གསུང་གི་ཡོད་རེད་ད། གཤེད་མ་ནང་བཞིན་གྱི་དཔེ། ད་གཤེད་མ་ཟེར་དུས་གཅིག་གཅིག་ཕར་ཚུར་ཁ་གཏད་ཐོང་དེ་འཇོག་ཟེར་གྱི་རེད་བ། ཅིག་ད་ཁམས་པའི་སྐད་ཆ་བྱས་ན་དགྲ་ཤ་ལན་ཕོག་དེ་འཇོག་གསུང་དུས་དེ་འདྲའི་རྩ་བ་ཉིད་ནས་མ་བྱེད་ཟེར་གྱི་ཡོད་རེད་ད། གཅིག་གཅིག་དཔེ་མི་གསོད་རྟ་སྐྱེལ་བྱས་བྱས་དེ་འདྲའི་གི་ཐོག་ནས་ཅིག་ད་ཤ་ལན་ལེན་རྒྱུ་དེ་ཤོད་ཡག་གསུང་དུས་དེ་འདྲའི་བསམ་བློ་མ་གཏོང་། ཕར་འཆམ་མཐུན་ཡག་པོ་བྱེད་ཤོག་རང་བཞིན་གྱི་ཕ་གི་ཅིག་ད་དགྲ་ཁ་གཏད་ཆགས་བསྡད་ལེགས་སོ་འདྲ། ཁྱིམ་ཚང་ཁ་ཅིག་འོ་དེ་འདྲ་འདུག་གོ། སྐྱིད་པ་སྐྱིད་པའི་ལྟ་རྒྱུ་མེད་དུ་འཇོག་ནང་ཕར་ལོགས་ཀ་བྱས་ཕར་ཅིག་དུམ་ཆི་རི་ཕར་བཅད་པ་ཟེར་བཅད་པ་ལ་ལྟ་རྒྱུ་མེད་དུ་འཇོག་ད་དེའི་ནང་དེ་ཅིག་སྡུག་སེ་རེ་ཅིག་སྐད་ཆ་བསྡད་བྱས་ག་དུས་ཡིན་ན་ལས་དེ་ནང་དེ་མང་མང་མང་སྤེ་ཅིག་འཛིང་ཤར་ཅིག་ལས་བྱས་བསྡད་ཤུལ་འདྲ་ཡོང་གི་འདུག་ག་དེ་འདྲ་མ་བྱེད་ཟེར་གྱི་ཡོད་རེད། ད་སྡུག་བྱས་བྱས་སྡོད་ད་གང་ཚོད་ཅིག་ནས་སྤུ་གུ་དེ་གའི་འོ་དེ་འདྲ་ཆགས་འགྲོ་གི་རེད། ཨ་ནི་སྤུ་གུ་ལས་ཤ་ཚ་མེད་པ། ཕ་མ་གཉིས་པོ་དེ་བར་མཚམས་ལ་གི་བརྩེ་དུང་དེ་ཕར་བརླག་ཤ་ཚ་དེ་འཐོར་ཚར་བ། ཨ་ནི་སྤུ་གུ་ཕ་མ་ལས་ཤ་ཚ་དེ་གའི་ཆ་ཚང་འཐོར། སྤུ་གུ་གང་ཚོད་ཅིག་ནས་པཱ་ལགས་སུ་ཁྱད་མཚར་ཞེ་པོ་ཅིག་ཆགས་ཕྱིན། ད་འདི་འདྲ་མ་བྱེད་གསུང་གི་ཡོད་ད། རང་བཞིན་དགྲ་འདྲེ་གཤེད་མ་ལྟ་བུ་དང་བྱས་ད། འོ་ད་ཅིག་ཨ་ནི་གང་ཚོད་ཅིག་ནས་དཔེ་དགྲ་ཁ་གཏད་རང་ཆགས་བྱས་ཨ་ནི་ཅིག་ཆུང་མ་ཡིན་ན་སོ་སོའི་ཁྱོ་བོ་གསོད་ཡག་གསུང་འདྲ་ད། ཁྱོ་བོ་ཡིན་ན་ད་སོ་སོའི་ཆུང་མ་བསད་སྡོད་ཡག་གསུང་འདྲ་མ་བྱེད་ཟེར་གྱི་ཡོད་ད། འདི་རྩ་བ་ཉིད་ནས་མ་བྱེད། ཁྱིམ་ཐབ་གཉེན་གྱི་བྱད་མ་ལྟ་བུ་དང་བྱས་པ་ད། ད་ག་དུས་ཡིན་ན་ལས་རང་གི་ཁྱོ་བོ་ལ་དཔེ་ཅིག་བརྙས་བཅོས་དུ་མ་སོང་ནས་བྱས་བྱས་བསྡད་བྱས་རང་གི་ཁྱོ་བོ་དེ་སོ་སོའི་གཡོག་པོའི་བཟོ་ཞིག་ལ་བརྩིས་བྱས་ཨ་ནི་སོ་སོ་དཔེ་བྱད་མོ། ད་དེའི་ནང་ནས་དཔེ་དཔོན་པོར་ཞེ་པོ་ཅིག་དཔེ། དེ་འདྲའི་གསུང་འདྲ་ལ་དེ་འདྲའི་ངོས་འཛིན་མ་བྱེད་གསུང་གི་ཡོད་རེད། ད་གང་ལྟར་ཅིག་འཆམ་མཐུན་བྱས་ཡག་པོ་བྱས་ཅིག་དཀའ་ངལ་འཕྲད་ཡིན་པའི་ཁ་ཐུག་ལས་འགན་ཁུར་བྱས་གཅིག་གིས་གཅིག་ལ་ཤ་ཚ་རེས་ད་དེ་འདྲ་བྱས་ཡོད་པ་ཡིན་ན་ཡག་པོ་བྱས་རེད་པ། ང་ཚོ་ད་ག་རེད་འདུག་འཆམ་པོ་བྱས་དགོན་པའི་ནང་ལ་ཡིན་ནའི་ལས་ད་ག་རེད། སློབ་གྲྭའི་ནང་ལ་ཡིན་ནའི་ལས་ད་ག་རེད། ཁྱིམ་ཚང་གཅིག་ནང་ལ་ཡིན་ནའི་ལས་ད་ག་རེད། ཁོ་འཆམ་པོ་བྱས་ཡག་དཔེར་ན་དགོན་པའི་ནང་ལ་ཡིན་ནའི་ལས་ད་ག་རེད། འཆམ་པོ་བྱས་ཡག་པོ་ཞེ་དྲག་ཡོད་ན་དགོན་པ་ཚོའི་ཁ་ལོག་འདུག་ནས་འགྲོ་སྙིང་འདོད་པ་ཕྱིར་དགོན་པ་པ་མཐོང་འདུག་ནས་པ་ག་ལ་ལ་ཆགས་འགྲོ་རྒྱུ་རེད་པ། ད་འཆམ་པོ་མེད་པ་བྱས་དེ་བྱས་དུས་ད་དེ་མཐོང་འདུག་ནས་དཔེ་ནག་ཁུང་སོར་ཞེ་པོ་ཅིག་མཐོང་ནག་པོ་ནག་རྐྱང་སོ་ཞིག་ད་ང་ཚོ་ཁྱིམ་ཚང་དེ་འདྲ་རེད་པ། འཆམ་པོ་ཞེ་དྲག་ཡོད་ན་ཕྱི་ལོགས་ལས་ཀ་ཕྱིན་དཔེ་ཉི་མས་ཚིག་དཀའ་ལས་ཁག་དེ་འདྲ་བྱས་བསྡད་པའི་ཁུ་ཐུག་ནང་ལ་ཚུར་སླེབས་ཡོང་དུས་ད་ཁོ་ཕར་ལྷོད་ཤིག་ཤིག་སེམས་མ་ལྷོད་པར་ཞིག་བབས་ཀྱི་ཡོད་རེད། ནང་ལ་ཕར་སླེབས་ངམ་ཅིག་ད་འཆམ་པོ་མེད་ན་ཕྱི་ལོགས་ནས་ལས་ཀ་བྱས་དཀའ་ལས་ཞེ་པོ་ཅིག་ཁག་ཉི་མས་ཉིན་གྲངས་བཏང་གྲོད་ཁོག་ལྟོགས་ཁ་སྐོམ་གང་ག་བྱས་བསྡད་པའི་ཁུ་ཐུག་དེ་ནང་ལ་ཚུར་སླེབས་ཡོང་དུས་ད་ཡང་ཕར་ཕྱིན་ནས་ལས་རྒྱག་རེས་རེད་བསམ་བསམ་ཅིག་ནང་མཐོང་དུས་ཅིག་དཔེ་མ་སྐྱིད་པ་རེད་ཤག་ཨ་ནི་ཨ་ལས་ཁ་ཐུག་ནང་ལ་མ་ལོབས་ཤིག་ཡང་དོ་སྐོར་རེ་རྒྱབ་བྱས་གཞན་པ་ཅིག་ལ་འཛུལ་འགྲོ་ཡག་སོང་འདྲ་དེ་འདྲའི་ཆགས་ཤིང་ཏག་ཏག་བསྡད་ཀྱི་མི་འདུག་གོ། བྱས་ཙང་ད་འཆམ་པོ་ཡག་པོ་བྱེད་ཤོག་བྱས་ནས་འོ་ད་འདི་འདྲ་གསུང་གི་ཡོད་ད། ད་འདི་སྤུ་གུ་ལ་ནི་ཞེ་པོ་ཅིག་གི་ད་དངོས་གནས་དཔེ་ཤུགས་རྐྱེན་ཆེན་པོ་ཐེབས་ཀྱི། ད་ཅིག་ཕ་མས་ག་དུས་ཡིན་ནའི་ལས་ཅིག་རྒྱག་རེས་རྒྱབ་བྱས་བསྡད་ཀྱི་བསྡད་པ་ནི་ཨ་ནི་སྤུ་གུ་ཡིན་ནའི་ལས་ཁྱད་མཚར་ཞེ་པོ་ཆགས་འགྲོ་གི་འདུག་བ། ཅིག་ཤུགས་རྐྱེན་དཔེ་ད་ཐེབས་འགྲོ་གི་འདུག་བ། ང་ཚོ་གཏམ་ལ་ཡོད་པ་ད་ག་རང་ཡིན་པ། ཕ་རྒྱུད་བུ་ལ་མ་དྲིས་ན་ཟེར་དེ་འོ་ད་དེའི་བཟོ་རེ་བྱས་གང་ལྟར་ཕ་མ་གཉིས་པོའི་བྱེད་སྟངས་འདུག་ཤེས་བྱས་བསྡད་པ་ནི་ཨ་ནི་སྤུ་གུ་དེ་གང་ཟག་ཅིག་ནས་ད་ག་རང་ཆགས་འགྲོ་གི་མ་གཏོགས་ཅིག་གི་དེ་ཡག་པོ་ཅིག་རེ་བ་རྒྱག་དེ་ཁག་པོ་ཁག་པོ་རེད་བ། དངོས་གནས་རེད། ཁག་པོ་ཁག་པོ། ཁོ་ཆུང་ཆུང་སྒང་ནས་སློབ་གསོ་དང་དེ་འདྲ་ག་གེ་མེད་པ། རྟ་ཅིག་བྱུང་ན་རྟེའུ་ནས་བྱུང་། མི་ཅིག་བྱུང་ན་ཁྱིའུ་ནས་བྱུང་། ང་ཚོ་གཏམ་ཁོ་རའི་ནང་ལ་ཡོད་པ། ད་དེ་འདྲ་མ་བྱེད་གསུང་གི་ཡོད། ད་ཁྱིམ་ཐབ་ལ་བརྙས་བཅོས་མ་བྱེད། དཔེར་ན་ཁྱོ་བོའི་ངོས་ནས་སོ་སོའི་ཆུང་མ་ལ་ཕར་བརྙས་བཅོས་མ་བྱེད། བརྙས་བཅོས་མ་ཤོད། ང་ཚོ་ཅིག་ཁྱད་མཚར་ཤོད་རེས་རེ་ཤོད་རེད་བ། དཔེར་ན་དེ་ཤ་དངོས་གནས་དེ་ཡག་པོ་མི་འདུག་ལྷ་ས་ལ་དེ་འདྲ་འདུག་ལ་མེ་ལོང་ང་ལོ་དེ་འདྲ་ད་དེ་ལས་ཕལ་ཆེར་དེ་འདྲ་ཡིན་གྱི་རེད། དཔེར་ན་ཅིག་ཁྱིམ་ཚང་ནང་གི་ཅིག་ད་བུ་རུ་དེ་ཅོག་དེ་ཡག་པོ་ཞེ་པོ་ཅིག་བྱས་ཕ་གིར་ཅིག་ད་ཆུང་མ་དེ་ལ་དཔེ་ཅིག་ཡག་པོ་ཞེ་པོ་ཅིག་གུས་ཞབས་བྱས་དཔེ་སྐྱོང་སྟངས་ཡག་པོ་བྱས་ཅིག་དངོས་གནས་དཔེ་བདག་གཅེས་དེ་མ་སོང་ནས་ཡག་པོ་ཞེ་པོ་ཅིག་བྱས་བྱས་འཆམ་པོ་བྱས་བྱས་སྡོད་ཀྱི་འདུག་ན་ཅིག་ནང་ཚགས་ཕར་ཚུར་བཙོང་དུས་ད་ས་འདི་སྐད་དཔེ་ཅིག་བྱས་མ་བྱས་ཟེར་བ་དེ་འདྲ་ཤོད་ཀྱི་བསྡད་སོང་རེད། བུད་མེད་ནང་ཚགས་ཡིན་ན་ལས་ཡང་ཕར་ཚུར་ཁྱེད་རང་ལྟ་མེད་ཅོག་དེ་འོག་ལ་དཔེ་མགོ་སྒུར་སྒུར་བ་དེ་ཉིད་དེ་འདྲ་རེད་པ་ས་བྱས་དཔེ་དེ་འདྲ་ཤོད་རེས་རྒྱབ་བྱས་ད་ཕར་ཕྱོགས་དེ་དཔེ་ཞེ་པོ་འཇོན་འདུག་ཟེར་བྱས་ང་དཔེ་ཅིག་འཇོན་འདུག་ད་དཔེ་ཞེ་པོ་ཅིག་འཛིང་གི་ཡོད་ད་ཟེར་བྱས་དོན་དངོས་རྡོག་རྡོག་བཤད་སོང་ན་ཆུང་མ་ཟེར་བ་དེ་རེད་པ། ཅིག་འཛིང་རེས་རྒྱབ། ང་ཚོ་ལྷ་ས་ལ་ཡ་རག་རྒྱབ་པ་ས་ཆ་བ། ཇོ་རག་རྒྱབ་པ་ས་ཆ་འོ་དེ་སོར་ཆགས་འགྲོ། ད་དོ་ཡ་མེ་རོ་ང་ངོ་ལ་ཡ་ཡོད་རེད་པ། ད་སྔོན་མ་དཔེ་དགུན་ཆུང་གཏིང་དཔག་ཟེར་དུས་དུ་གླང་ཤ་རྒྱབ་ཨ་ནི་ཁྱད་མཚར་ཞེ་པོ་བྱས་བྱས་དེ་བཞིན་དཔེ་ཆུང་མ་ཨ་མ་པ་བ་ཚུར་འཛོམས་དེ་མགྱོགས་སུ་སྡུག་ཅག་ཆགས་འགྲོ་གི་རེད་པ། ད་དེ་འདྲ་མ་བྱེད་གསུང་གི་ཡོད་རེད་ད། ད་ང་ཚོ་གཟབ་གཟབ་བྱས་རིག་པ་སྒྲིམ་རྒྱུ་ཡིན་ད། ཏན་ཏན་དེ་བྱས། ད་ང་ཚོ་བསམ་དུ་ན་མི་ཚེ་ནི་རིང་པོ་སྡོད་ཡ་མི་འདུག་ག་དེའི་བར་ལ་ཡ་གཅིག་གིས་གཅིག་ལ་ཕར་བསམ་ཤེས་བྱས། གཅིག་གིས་གཅིག་ལ་ཡ་གཅིག་ཕ་གིར་འགན་འཁྱེར། གཅིག་གིས་གཅིག་ཕར་ཚུར་གཅིག་ན་བསྡད་པ་དང་དཀའ་ངལ་ཐུག་ཐུག་པའི་ཁ་ཐུག་ལ་ཡ་གཅིག་རོགས་པ་བྱས་དེ་འདྲས་བྱས་བྱས་སྡོད་ཤིག་ད་ཁོ་འཆམ་མཐུན་བྱས་སྐྱོད་ཤིག་ད་མི་ཚེ་དཔེ་ཙི་ཅིག་ལས་མེད་པ། ག་ཚད་རིང་པོ་རེད་རིང་པོ་རེད་ཟེར་ག་བྱས་ནས་ལས་མགྱོགས་པོ་རྫོགས་འགྲོ་གི་འདུག་ག་མི་ཚེ་དཔེ་ཅིག་ལས་མེད་པ། ད་དེ་བལྟས་ཅིག་ལས་ཡོད་མ་དེ་དུས་ཚོད་བར་ལ་གཅིག་ད་གཅིག་འཆམ་ལ་མ་འཆམ་རྒྱག་རེས་ད་དེ་འདྲས་ག་ནས་སྐྱེལ་ཤེས་པ་ཡིན་ན་ཨ་ནི་ད་མི་ལུས་ལེན་ཡག་དེ་གཅིག་ག་རེ་ཆེད་དུ་ལེན་དེ་ལས་སུ་ད་ང་ཚོ་བསམ་བློ་ཡག་པོ་གཏོང་ད་ཡ། མི་ལུས་ལེན་ནི་ཆོག་ས་གལ་འདུག་གས། ངས་ཁ་སང་ཉི་མ་བཤད་ཡིན་པ། མི་ལུས་དེ་ཡག་པོ་ཅིག་མ་བྱས་ན་མི་ལུས་ལས་ཧ་ལས་ཡ་མི་འདུག་ག་དངོས་གནས་ཧ་ལས་ཡ་མི་འདུག་མི་ལུས་ལ་སྣ་མིན་སྣ་ཚོགས་འདུག་ག་ད་ལྟ་ང་ཚོ་ལུང་པ་འདི་ད་ང་ཚོ་རྒྱལ་ཁབ་འདི་མི་ད་འདི་ཞི་བདེ་ལྷིང་འཇགས་བྱས་ནས་བསྡད་ཤོད་སྐྱིད་པོ་ཞེ་དྲག་རེད་མ་གཏོགས་ཁ་ཆེ་ལུང་པ་ད་དུ་བ་བཙལ་དུས་ད་མི་ཚེ་ནས་མི་ཚེ་ཁོ་རང་དམག་རྒྱབ་བྱས་བསྡད་ཉིན་དེ་མི་ཐོག་གཅིག་ཙམ་དམག་རྒྱབ་བསྡད་ཉིན་དེ་མི་ལུས་དེ་འདྲ་འདུག་ག་གང་ལྟར་སྤུ་གུ་སློབ་གྲྭ་ཞོགས་ཇ་འགྲོ་ཉིན་དེ་ལག་པ་ལ་མེ་མདའ་བསྐུར་ནས་དམག་རྒྱབ་བྱས་སྡོད་ཉིན་མི་ལུས་དེ་འདྲ་འདུག་ག་ཡ། མི་ལུས་སྣ་མིན་སྣ་ཚོགས་འདུག་ག་མི་ལུས་ཙམ་ལ་ཧ་ལས་ཡ་མི་འདུག་ག་དེ་ཚོའི་གྲས་ཀ་མི་ལུས་ལེན་གང་སོ་ཞིག་རེད་མ་གཏོགས་ཆོག་ས་གལ་མི་འདུག་གོ་འོ་དེ་རེད། ཆོས་རྩ་བ་ཉིད་ནས་ཡོད་མ་རེད་ད། གྲིབ་རྩ་བ་ཉིད་ནས་ཡོད་མ་རེད། ད་འདི་སློབ་དཔོན་ཀླུ་སྒྲུབ་ཀྱིས་ཞེ་པོ་གསུང་གི་ཡོད་ད། ད་དེ་འདྲས་ཕར་ཚུར་ཕན་ཚུན་གཉིས་ཀ་ལོག་གི་ཕར་ཚུར་བརྙས་བཅོས་གཏོང་རེས་མ་རྒྱག་དཔེར་ན་ང་པ་ཕ་དེ་ནས་ལས་དེ་ཨ་མ་ལ་ཕར་བརྙས་བཅོས་གཏོང་ཡག་སོགས་དེ་འདྲས་རྩ་བ་ཉིད་ནས་མ་བྱེད། ཨ་མ་ཡིན་ནའི་ལས་པ་ཕ་ལ་ཚུར་བརྙས་བཅོས་གཏོང་ཡག་སོགས་འདྲ་ད་དེ་འདྲས་རྩ་བ་ཉིད་ནས་མ་བྱེད། ཏིག་ཏིག་ཙི་ཕར་ཚུར་ང་ཚོ་ཁུར་རེས་རྒྱབ་ཅིག་བྱེད་ཤིག་ད་ཡག་པོ་ཞེ་པོ་ཅིག་ཡོད་རེད་པ། ལམ་སང་དཔེ་ཅིག་ད་ཕི་ནས་ཚུར་ཅིག་ལབ་པ་དང་ལམ་སང་ཅིག་དེ་མ་བཟོད་པ་བྱས་ཅིག་ད་མི་དཔུང་པ་དང་ཉིན་གྱི་སུ་རེ་ད་ཅིག་དམག་སར་སླེབས་དུས་མགྱོགས་སུ་རེ་ན་ཁོ་ད་ག་རུ་བ་ཚིག་གཅིག་ལས་མེད་ན་ལས་ཁྱོང་བྱེད་ཡ་ཡོད་མ་རེད། ཁོ་ཆེད་མངགས་དེ་ད་དེ་རིང་འཛིང་ཤག་ལོས་ག་སླེབས་དུས་ཡོད་ཙང་ང་ཚོ་འདི་འདྲ་མེད་པ། མི་ཚེ་གཅིག་དཔེ་མཉམ་མཐུན་བྱས་མཉམ་དུ་སྐྱེལ་གྱི་ཡིན་ཟེར་ཉིན་དེ་རེད། དེ་ཚིག་ཏིག་ཏིག་ཙི་ད་ང་ཚོ་བཟོད་པ་བྱེད་དགོས་རེད་པ། འོ་དེ་རེད། དཔེ་མི་ལ་མ་འདྲ་ཆགས་པོ་ཞེ་པོ་བཤད་དེ་འདྲ་ཟེར་ཡག་སོ་བྱས་དཔེ་ཅིག་ད་དཔེ་ཅིག་ཤ་ཚ་དང་བརྩེ་དུང་དང་དཔེ་ཞེ་པོ་བཤད། དཀའ་ངལ་ཏིག་ཙི་འཁྲུག་པོ་དང་ལམ་སང་དཔེ་ཁྱོད་རའི་ཁ་དང་ངའི་སྣ་བཤད་དཔེ་ཨ་ཕའི་རོ་དང་ཨ་མའི་རོ་འདུག་བསྡད་བཤད་པ་ཡིན་ན་ཨ་ནི་ཡག་པོ་ཞེ་དྲག་མི་འདུག་གོ་དེ་ནི་མ་གཞི་གསུང་གི་ཡོད་ད། དེ་ཡག་པོ་མི་འདུག་ཁྱིམ་ཐབ་བརྙས་ཀྱི་བྱེ་མ་ལྟ་བུ་དང་བཤད། ཆུང་ངུའང་རྐུ་བ་ཆོམ་རྐུན་ལྟ་བུ་ཡིས། ད་ནང་ཨ་མ་ཁ་ཅིག་འདྲ་ཅིག་ཡོད་ར་འདི་མ་གཞི་གསུང་གི་ཡོད་ད། ད་ཁྱིམ་ཚང་གི་ནང་ནས་འབྲུ་རེད་ད་དོ་ཨ་ཅིག་གུ་ལོག་རེད་ཅ་ལག་རེད་དེ་འདྲས་བལྟས་བལྟས་ཅིག་རྐུ། ཨ་མ་ཨ་མ་གཞན་པ་དོ་ཨ་ཕར་ཚུར་ཆང་འཐུང་རྒྱབ་འདུག་བྱས་བྱས་འཛོམས་སྡོད་ཡག་སོང་འདྲ་དེ་འདྲས་མ་བྱེད། ཏན་ཅི་ལས་མེད་ན་ལས་རྐུ་བྱས་འགྲོ་ཡག་སོང་འདྲ། ད་སློབ་དཔོན་ཀླུ་སྒྲུབ་ཀྱིས་ཆ་ཚང་མཁྱེན་གྱི་འདུག་འོང་། དཔེ་ཆ་ནང་ལ་ཆ་ཚང་ཡོད་རེད་ཆ་ཚང་། ག་འདྲས་བྱེད་དེ་མ་བྱེད། ང་ཚོ་ཁ་ཅིག་འདྲ་བྱེད་ཀྱི་འདུག་གོ་ཅིག་འབྲུ་སུ་འདྲ་ད་དེ་འདྲ་བལྟས་བལྟས་ཅིག་ཁྱེད་ནང་ཨ་མ་ཁ་ཅིག་ད་ང་དྲུག་འདྲ་ད་གཅིག་གཉིས་གཉིས་གསུམ་འདི་འདྲ་ཚུར་ཁ་རུག་ཁོ་ཚོ་ད་གྲོགས་མོ་སུ་གུ་ར་ཁ་སོ་ཡ་ད་ར་ཅིག་ཏིག་འདི་འདྲ་ཟེར་གྱི་འདུག་ག་ད། འོ་དེར་ད། ད་ལྷ་ས་ལ་ཡིན་ན་ནི། ད་ཅིག་གླིང་སྐོར་ཆོས་གྲོགས་ཟེར་འདྲ་དེ་ཅིག་མང་པོ་ཞིག་འདུག་ག་ད་ང་ཚོ་ག་རེ་ཟེར་གྱི་རེད། ད་ཅིག་ཆང་འཐུང་གྲོགས་ཞེས་ཟེར་གྱི་རེད། གླིང་སྐོར་ཆོས་གྲོགས་ནི་ལབ་ཡ་ཡོད་མ་རེད། ཨ་ནི་མཉམ་ལས་ཀྱི་རོགས་པ་ཡིན་ཟེར་ནི་ལབ་ཡ་ཡོད་མ། ད་ག་རེ་ལབ་དགོས་རེད། ཆང་འཐུང་རོགས་རྒྱག་མཁན་ཡིན་ཟེར་ཡ་རེད་ཅེས་ལབ་ཀྱི་ནི་མ་གཏོགས་ཅིག་ད་དེ་ནས་བྱས་གཉིས་གསུམ་ཅིག་བསྐུལ། དུད་ཚང་གཞན་པ་ཅིག་ནང་དེ་ཕར་སྐྱེལ། ཕ་གིར་བཙོ་རོགས་བྱེད་ཟེར་ལབ། ཚེས་པ་གཅིག་གཅིག་མ་མ་གཅིག་ག་ལ་ང་ཚོ་བཏུང་ག་ཡོང་གི་ཡིན་ཟེར་ཕ་གིར་ལབ། ད་ལྟ་ད་གྲལ་གསུམ་རེད། ག་གེ་ཡོད་མ་རེད་གྲལ་གསུམ་ལ། ད་དེ་ནས་གཞུག་གུ་དེ་གྲལ་གསུམ་འཁྱེར་ད་གྲལ་དྲུག་འཁྱེར་སོང་ངོ་། དེ་ནས་གྲལ་གསུམ་འཁྱེར་ནས་གྲལ་དགུ་འཁྱེར་བ་རེད། འདུག་བྱས་ཏིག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 ་བྱས་ཁྱེར་ད་གང་འཚམ་ཕྱིན་ནས་གྱད་མང་པོ་ཁྱེར་འགྲོ་གི་རེད་བ། ད་དེ་ཆུང་ངུའང་རྐུ་བ་བྱས་པ་རེད། ཏོག་ཙམ་ལས་མེད་ན་ལས་བརྐུས་ནས། ཐ་ན་གཞན་པ་ཁ་སྐད་མི་འདུག་ན་ཆ་རེ་ཅིག་ལས་མེད་ན་ལས་བརྐུས་བྱས་ཕར་བཙོང་ནས། དེ་དངུལ་རེ་ཏོག་ཙམ་རེ་བཞག་སོང་། ཕར་ཆང་རེ་ཞིག་ཉོས། དེ་ར་རེ་ཞིག་བཟི། ད་བྱས་རྗེས་ཞེ་པོ་བཞག་པའི་སྐད་ཆ་རེད། ར་རེ་ཞིག་བཟི་སོང་ན། འོ་དེ་རེད་བ། ང་ཚོ་ད་དུང་ཏོག་ཙམ་ནོར་འགྲོ་གི། ལྷག་པར་དུ་ཅིག་དུས་དུས་ཕྱིན་ཅིག་ད་དེ་འདྲ་ཁ་ཐུག་ལ་ཡ་ཞེ་པོ་དེ་འདྲ་ཨུ་ཚུགས་རྒྱག་རྒྱུ་མ། ང་ཚོ་ཅིག་ད་ཅིག་ལུགས་སྲོལ་ཁྱིམ་ཚང་ཞེ་པོ་དང་དོད་རེད་བ། ཅིག་ད་དེ་རིང་འདིར་ཁྱིམ་ཚང་འདི་ནང་ལ་ཚུར་ཅིག་ཧ་ཧུ་བྱས་བྱས་ཅིག་དེ་རིང་འདིར་ཡོང་པ་ཡིན་ན་མར་ལོག་འགྲོ་དུས་ར་མ་བཟི་བ་བཏང་པས་ན་ཨ་ནི་ཁོས་སྣེ་ལེན་ཡག་པོ་མ་བྱས་པའི་བཟོ་ཅིག་ངོས་འཛིན་བྱེད་ཀྱི་འདུག་ག། ང་ཀྱེ་ཁྱེད་རའི་ནང་ལ་ཡོང་བྱས་ར་ཞིག་ད་བཟི་ཐུབ་མ་བྱུང་ང་ཟེར་བྱས་དེ་འདྲའི་རེ་ཞུ་ཡ་རེ་རེ་བརྒྱབ། ཅི་ཅི་མ་མ་ཅིག་ནང་ལ་ཕྱིན་པས་དུས་དུས་དཔེ་ར་བཟི་ནས་དཔེ་བཙོག་གཏོང་རེ་བཟོ་ཡོད་ཅེས་བཤད་བྱས་དཔེ་ཞེ་པོ་ཅིག་འཇོན་པའི་སྐད་ཆ་རེད་བ་ད། དངོས་གནས་བཤད་ན་ཆོ་མི་འདུག་གོ། ད་ད་ལྟ་ཧ་གོ་གོ་མ། ད་ལྟ་ཅིག་ཆང་ཏིག་ཏིག་འཐུང་། བེ་ཆུ་ཏིག་ཏིག་འཐུང་། ཐོག་མར་འདྲ་འཐེན་འདུག་བཤད་དེ། ཨ་ནི་གང་འཚམ་ཞིག་ནས་གློ་བ་དེ་དཔེ་ཆ་ཚང་རུལ། མཆིན་པ་དེ་རུལ། གང་འཚམ་ནས་དཔེ་ཆ་ཚང་རུལ། ཨ་ནི་གཞུག་གུ་སྨན་གྱིས་སྐྱོབ་ཡ་མེད་འགྱོ། ཞབས་བརྟན་བྱས་ནས་ཕན་ཡ་ཡོད་མ་རེད། ག་གེ། སྐྱོ་པོ་ཞེ་པོ་བྱས་བསྡད་ཀྱི་འདུག་ག། ཡག་པོ་ཁྱོན་ནས་ཡོད་མ་རེད། ད་དེ་འདྲས་མ་བྱེད་གསུང་གི་ཡོད་ད། ནང་གི་པ་ཕས་དཔེ་ཕྱི་ལོགས་ལ་དཀའ་ལས་རྒྱབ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 ། ཨ་མས་འོ་འདུག་སེ་གཏོར་སྡོད་མཁན་ཁ་ཅིག་ཡོད་རེད་ཡ། ཡང་ཨ་མས་དཀའ་ལས་རྒྱབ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 ། ཡང་པ་ཕས་འདུག་སེ་གཏོར་སྡོད་མཁན་ཁ་ཅིག་ཡོད་རེད་པ། དེ་འདྲས་མ་བྱེད་ཟེར་གི། ཏོག་ཙམ་ལས་མེད་ན་ལས་བརྐུས་བྱས་མར་དེ་བྱས་སྡོད་ཡག་སོང་འདྲས། དེ་འདྲས་མ་བྱེད། ང་ཚོ་ཡང་བསམ་བློའི་ནང་ལ་ཡང་ཅིག་རྒྱུ་ཅིག་ལ་རེད། ཅིག་པེ་ཤག་ཟ་ཡ་རེད། དེ་འདྲས་སྒང་ལ་ང་ཚོ་གང་ག་དགའ་པོ་རེ་ཅིག་ཡོད་རེད་པ། ད་གང་ག་དགའ་པོ་འདུག་ག། དེ་བྱས་ནས་མར་གཏོར་གི་དེ་ནི་ཆོ་ཞེ་དྲག་ཡོད་མ་ཡ། དེ་ཟེར་གི་དེ་ན་ད་ཁྱོད་རང་ཁྱོད་རང་རེད་དེ། སྤུ་གུ་བསམ་བློ་ཏིག་གཏོང་ཞེ་དྲག་ཡག་པོ་ཞེ་པོ་འདུག། དངོས་གནས་འདུག་ག། དེ་སྤུ་གུ་དངོས་གནས་བསམ་བཏང་དགོས་ཀྱི་འདུག། ད་ང་རང་ཚོ་བསམ་བློ་ཡག་པོ་གཏོང་ད། ང་རང་ཚོ་ཞོགས་པ་ཡར་ལངས་ནས་བྱས་ཅིག་ད་ག་བ་ཅིག་དགོན་པ་དཔེ་ཁྲིད་ལ་འགྲོ་ད། ཆོས་རར་འགྲོ་ད། ཚོགས་ལ་འགྲོ་ད། ཨེ་འདྲས་བྱེད་ཤེས་ཡོད་མ་རེད། ཞོགས་པ་ཡར་ལངས་ལོང་མེད་ནས་ཡར་འབྲོག་པར་འགྲོ་ད། མར་ཞིང་ཁའི་སྒང་ལ་